རང་བྱུང་བདག་ཉིད་རྟོགས་པའི་ཕྱིར་ཞེས་པའི་སྐབས་སུ་རང་རྒྱལ་གྱི་ལམ་གྱི་རྣམ་གཞག་བཤད་པ་དང་ངག་དོན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལ། རང་རྒྱལ་གྱི་ལམ་གྱི་རྣམ་གཞག་བཤད་པ་ལ་རྩ་བའི་ས་བཅད། ལམ་གྱི་བགྲོད་ཚུལ་གྱི་ཁྱད་པར་བཤད་པ། འབྲས་བུ་སྒྲུབ་ཚུལ་གྱི་ཁྱད་པར་བཤད་པ། ཚོགས་བསགས་པའི་དུས་ཀྱི་ཁྱད་པར་བཤད་པ། ཁམས་གསུམ་གང་གི་རྟེན་ཅན་ཡིན་དཔྱད་པ། སྤངས་རྟོགས་ཀྱི་ཁྱད་པར་ལ་དཔྱད་པ། འབྲས་བུ་བཞི་པོ་བཞག་ཏུ་རུང་མི་རུང་ལ་དཔྱད་པ། སློབ་པ་ཡོད་མེད་ལ་དཔྱད་པ། སྒྲ་བཤད་པ་དང་ས་བཅད་བརྒྱད་ཡོད་པའི་ནང་ནས་དང་པོ་གསུམ་གོང་དུ་སོང་ནས་ས་བཅད་བཞི་པ། ཁམས་གསུམ་གང་གི་རྟེན་ཅན་ཡིན་པ་དཔྱད་པ་ནི། རང་སངས་རྒྱས་ཀྱི་རྣམ་གཞག་སྟོན་པའི་གསུང་རབ་རྣམས་ལས་ཟེར་དུས། རང་སངས་རྒྱས་ཀྱི་རྣམ་གཞག་སྟོན་པའི་གསུང་རབ་རྣམས་ལས་ཟེར་དུས། དེ་ནི་རང་རྒྱལ་གྱི་སྐོར་བཤད་མཁན་གྱི་ནང་པའི་དཔེ་ཆ་དེ་ཚོའི་ནང་ལ། ཨ་ནི་རང་སངས་རྒྱས་དེ་ག་བ་ལ་ཡོད་རེད་ཟེར་དུས་འདོད་པའི་རྟེན་ཅན་ཁོ་ནར་ཟེར་དུས། རང་སངས་རྒྱས་དེ་ཐོབ་ས་འདོད་ཁམས་ཀྱི་ལུས་རྟེན་གྱི་སྟེང་དུ་ཐོབ་ཀྱི་ཡོད་རེད་བཤད་པ་རྐྱང་རྐྱང་དུ། དེ་ཚོའི་དོན་གང་ཡིན་ཞེ་ན་ཟེར་བ་རེད། མདོར་ན། རང་སངས་རྒྱས་དེ་ཐོབ་ས་ལུས་རྟེན་དེ་ག་གི་རེད་ཟེར་དུས། འདོད་ཁམས་ཀྱི་ལུས་རྟེན་རྐྱང་པའི་སྟེང་དུ་ཨ་ནི་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ཀྱི་ཡོད་རེད། དེ་འདྲའི་བཤད་པ་རྐྱང་རྐྱང་རེད་འདུག་ཨ་ནི་དེའི་དོན་དག་ག་རེ་རེད་ཟེར་དགོས་རེད། མདོར་ན་རང་སངས་རྒྱས་ཀྱི་རྣམ་གཞག་སྟོན་པའི་གསུང་རབ་རྣམས་ལས་ཏེ། རང་སངས་རྒྱས་ཀྱི་གོ་འཕང་། རང་སངས་རྒྱས་ཀྱི་རིགས་ཅན་གྱི་ལམ། ད་དེ་ཚོ་སྐོར་ཆ་ཚང་བཤད་པའི་ནང་པའི་མདོ་དང་བསྟན་བཅོས་རྣམས་ལས། རང་སངས་རྒྱས་ཀྱི་ལམ་གྱི་རྣམ་གཞག་བཤད་དུས། རང་སངས་རྒྱས་འདོད་པའི་རྟེན་ཅན་ཁོ་ནར་ཟེར་ན། རང་སངས་རྒྱས་ཐོབ་ས་ཀྱི་ལུས་རྟེན་དེ་འདོད་ཁམས་ཀྱི་ལུས་རྟེན་གྱི་སྟེང་དུ་ཐོབ་པ་ཡིན་ཅེས་འདི་འདྲའི་རྐྱང་རྐྱང་བཤད་འདུག་དེའི་དོན་གང་ཡིན་ཞེ་ན་ཟེར་བ་རེད། ཨ་ནི་དེ་ལ་ལན། དེ་ལ་ཁ་ཅིག་ཟེར་དུས། གསུང་རབ་ལས་རང་སངས་རྒྱས་འདོད་པའི་རྟེན་ཅན་ཁོ་ནར་བཤད་པ་དེ་ལ། ཨ་ནི་མཁས་པ་ཁ་ཅིག་གིས་བསམ་ཚུལ་འདུག་བཤད་ཀྱི་འདུག་ཟེར་བ་རེད། ད་ཁོའི་རྒྱུ་མཚན་དེ། དེ་བསྒྲུབ་བྱ་རེད་བ་ད། ནང་པའི་གསུང་རབ་རྣམས་ཀྱི་ནང་དུ་རང་སངས་རྒྱས་ཐོབ་ས་ཡིན་ན་འདོད་ཁམས་ཀྱི་ལུས་རྟེན་ཁོ་ནའི་སྟེང་དུ་ཐོབ་དགོས་པར་གསུངས་པ་དེ་ལ། དེའི་དོན་དག་བཤད་དུས་མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། རང་སངས་རྒྱས་ཡིན་ན་འདོད་པའི་རྟེན་ཅན་ཡིན་པས་ཁྱབ་ཟེར་དུས། རང་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་ན་འདོད་ཁམས་ཀྱི་ལུས་ཀྱི་སྟེང་དུ་ཐོབ་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་གི་རྒྱུ་མཚན་ག་རེ་རེད་ཟེར་ན། རུས་པ་གཅིག་ལ་ཐུག་འགྲོ་གི་ཡོད་རེད། ག་རེ་ཟེར་ན་རང་སངས་རྒྱས་དེ་ཡིན་ན། རང་སངས་རྒྱས་དེ་ཡིན་ན། རྟེན་འབྲེལ་སྒོམ་དགོས་ཡོད་རེད་ཟེར་བ་རེད། ད་ཁོས་གི་ཟེར་དུས། རང་སངས་རྒྱས་ཡིན་ན་རྟེན་འབྲེལ། རང་སངས་རྒྱས་ཀྱི་འབྲས་བུ་ཐོབ་པ་ལ་རྟེན་འབྲེལ་སྒོམ་དགོས་ཡོད་རེད། རྟེན་འབྲེལ་སྒོམ་པ་ལ་དམིགས་རྟེན་རུས་པ་ཅིག་དགོས་ཡོད་རེད། རུས་པ་དེ་བཙལ་ག་ཕྱིན་པ་ཡིན་ན་འདོད་ཁམས་ལ་རྙེད་ཀྱི་རེད་མ་གཏོགས་གཟུགས་ཁམས་གཟུགས་མེད་གཉིས་ལ་རུས་པ་ཡོད་སྐོར་ཡོད་མ་རེད་ཟེར་བ་རེད། ད་དམིགས་བསལ་འདི་རེད། ཁོ་དམིགས་ཡུལ་གཙོ་བོ་རབ་རེད། ཁོས་ཟེར་དུས། རང་སངས་རྒྱས་ཀྱི་འབྲས་བུ་དེ་ཐོབ་ས་འདོད་ཁམས་ཀྱི་ལུས་ཀྱི་སྟེང་དུ་ཐོབ་དགོས་རེད་ཟེར་བ་རེད། ག་རེ་ཟེར་ན། འབྲས་བུ་རང་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་པ་ཡིན་ན། དང་པོ་དེ་ནས་རྟེན་འབྲེལ་སྒོམ་དགོས་ཀྱི་ཡོད་རེད། རྟེན་འབྲེལ་སྒོམ་པར་བྱ་བ་ལ་དམིགས་རྟེན་རུས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་རུས་པ་དེ་འདོད་ཁམས་ལ་ཐོབ་ཀྱི་རེད་མ་གཏོགས་གཟུགས་གཟུགས་མེད་ན་ཡོད་མ་རེད། བྱས་ཙང་འདོད་ཁམས་དུ་རུས་པ་གཅིག་ལ་དམིགས་རྟེན་བྱས་ནས་རྟེན་འབྲེལ་སྒོམ་དགོས་རེད། རྟེན་འབྲེལ་སྒོམ་སྟངས་དེ་གཉིས་ཡིན་དགོས་རེད་ཟེར། རྟེན་འབྲེལ་ལུགས་འབྱུང་ཟེར། རྟེན་འབྲེལ་ལུགས་འབྱུང་ཟེར་ཏེ། རྟེན་འབྲེལ་ལུགས་འབྱུང་ལ་གཉིས་ཡོད་རེད། འཁོར་བ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་དང་ཐར་པ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་། ལུགས་འབྱུང་ཟེར་ན་རིམ་པ་བཞིན་དུ་འབྱུང་བ་རེད། རྒྱུ་སྔོན་ལ་ཕྱིན། རྒྱུ་སྔོན་ལ་ཡོང་། འབྲས་བུ་ཕྱི་ལ་འབྱུང་བ་དེ་ནམ་རྒྱུན་ནས་རྒྱུ་འབྲས་ཀྱི་ལུགས་དང་མཐུན་པའི་སྒོམ་སྟངས་དེ་རེད། ལུགས་འབྱུང་ཟེར་ན། ཨ་ནི་ནམ་རྒྱུན་གྱི་ལུགས་སྲོལ་ནང་བཞིན་རྒྱུ་སྔོན་ལ་ཕྱིན་ནས་འབྲས་བུ་རྗེས་ལ་འབྱུང་བའི་སྒོམ་རིམ་དེ་ལ་རྟེན་འབྲེལ་ལུགས་འབྱུང་ཟེར་བ་རེད། དཔེར་ན། རྒྱུ་མ་རིག་པ་ལ་བརྟེན་ནས་འབྲས་བུ་འདུ་བྱེད་བྱུང་། དེ་ནས་བཟུང་ནས་དེ་ནི་སྐྱེ་བ་ལས་རྒ་ཤི་འབྱུང་། དེ་འདྲའི་སྒོམ་པའི་སྐོར་དེ། དེ་ནི་འཁོར་བ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་སྒོམ་པ་རེད་ཟེར་བ་རེད། ལུགས་འབྱུང་ཟེར་ན་དོན་དག་ནམ་རྒྱུན་གྱི་རྒྱུ་འབྲས་ཀྱི་ལུགས་དང་མཐུན་པར་བྱུང་ཚུལ་སྒོམ་པ་རེད། ནམ་རྒྱུན་རྒྱུ་སྔོན་ལ་བྱས་འབྲས་བུ་སྔོན་ལ་ཡོང་དགོས་རེད་བ། ནམ་རྒྱུན་རྒྱུ་སྔོན་ལ་ཡོད་པ་ནང་བཞིན་བྱས་དང་པོར་རྒྱུ་སྒོམ། དེ་ནས་འབྲས་བུ་ཡོང་བ་ནང་བཞིན་བྱས་ནས་འབྲས་བུ་སྒོམ། ནམ་རྒྱུན་གྱི་ལུགས་དང་མཐུན་པར་རྒྱུ་འབྲས་ གི་སྐོར། ནམ་རྒྱུན་ནས་རྒྱུ་ལྔས་ལ་འབྲས་བུ་རྗེས་སུ་འབྱུང་བའི་ཚུལ་དང་མཐུན་པའི་རྟེན་འབྲེལ་སྒོམ་གྱི་ཡོད་རེད། དེ་འདྲ་ལ་རྟེན་འབྲེལ་ལུགས་འབྱུང་ཟེར་དགོས་རེད། དེ་འདྲ་གཉིས་ཡོད་རེད། འཁོར་བ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་སྒོམ་པ། ཐར་པ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་སྒོམ་པ་གཉིས་ཡོད་རེད། དཔེར་ན་འཁོར་བ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་སྒོམ་པ་ཟེར་ན། ཨ་ནི་མ་རིག་པ་ལ་བརྟེན་ནས་འདུ་བྱེད་འདུ་བྱེད། རྒྱུ་མ་རིག་པ་ལ་བརྟེན་ནས་འབྲས་བུ་འདུ་བྱེད་འབྱུང་གི་འདུག་བསམ་ནས་སྒོམ། དེ་ནས་མར་མར་མར་བྱས་ནས། དེ་ནས་སྐྱེ་བ་ཡོད་པའི་རྐྱེན་གྱིས་འབྲས་བུ་རྒ་ཤི་ཡོང་གི་འདུག་བསམ་ནས་སྒོམ་པ་ལྟ་བུ་ལ། འཁོར་བ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་དུ་སྒོམ་པ་རེད། ད་དེ་ནང་བཞིན་ཐར་པ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་སྒོམ་རྒྱུ་ཡང་ཡོད་རེད། དཔེར་ན་འདི་འདྲ་རེད་བ། ད་མ་རིག་པ་དེ་སྤང་ཐུབ་པ་ཡིན་ན། འབྲས་བུ་འདུ་བྱེད་དེ་སྤང་ཐུབ་ཀྱི་འདུག་སྐྱེ་བ་དེ་སྤངས་པ་ཡིན་ན་རྒ་ཤི་ཡང་སྤང་འགྲོ་གི་འདུག་ཟེར། དེ་འདྲའི་སྒོམ་པ་ཡིན་ན་ཐར་པ་རྒྱུ་འབྲས་ཀྱི་རྟེན་འབྲེལ་ལུགས་འབྱུང་དུ་སྒོམ་པ་རེད། ད་ཡང་ལུགས་ལྡོག་ཏུ་སྒོམ་པ་ལ་དེ་ནང་བཞིན་ཡོད་རེད། འཁོར་བ་རྒྱུ་འབྲས་ལུགས་ལྡོག་ཏུ་སྒོམ་པ། ཐར་པ་རྒྱུ་འབྲས་ལུགས་ལྡོག་ཏུ་སྒོམ་པ། ལུགས་ལྡོག་ཟེར་ན་མགོ་གཞུག་ལ་སྒོམ་པ་རེད། དེ་ནས་འབྲས་བུ་དེ་སྔས་ལ་ལུགས་ནམ་རྒྱུན་གྱི་ལུགས་སྲོལ་དེ་མགོ་གཞུག་ལོག་ལྡོག་བཞག་པ་རེད། དེ་ནས་འབྲས་བུ་སྔས་ལ་བྱས་རྒྱུ་རྗེས་ལ་བྱུང་བའི་ཚུལ་སྒོམ་པ་རེད། དཔེར་ན་ལུགས་ལྡོག་ཟེར་དུས་ལུགས་ལྡོག་ཏུ་སྒོམ་པ་ཟེར། དཔེར་ན་འདི་འདྲའི་འདྲ་པོ་ཅིག་ད་འཁོར་བ་རྒྱུ་འབྲས་ལ་བྱེད་པ་ཡིན་ན་དེ་ནས། དེ་ག་སོ་རེད། དེ་ནས་འཁོར་བ་རྒྱུ་འབྲས་ལ་ལྟ་བུ་ལ་ཆ་བཞག་པ་ན། ད་མ་རིག་འཁོར་བ་རྒྱུ་འབྲས་ལ་ཆ་བཞག་པ་ཡིན་ན། དེ་ནས་རྒ་ཤི་གང་ལ། རྟེན་འབྲེལ་12ཀྱི་ཐ་མ་རྒ་ཤི་ལྟ་བུ་གང་ལས་བྱུང་ལབ་དུས། འོ་རྒ་ཤི། དེ་ནི་རྒ་ཤི་འདུ་བྱེད་ལས་བྱུང་ཟེར་བ་རེད། འདི་འདྲ་བྱས་ནས་རྒ་ཤི་གང་ལས་བྱུང་ཟེར་དུས། འོ་རྒ་ཤི་སྐྱེ་བ་ལས་བྱུང་། དེ་འདྲའི་སྒོམ་པ་ལ་དེ་ནི་ལུགས་ལྡོག་སྒོམ་པ་རེད། ག་རེ་ཟེར་ན་འབྲས་བུ་དེ་སྔོན་ལ་སྒོམ། རྒྱུ་དེ་རྗེས་སུ་སྒོམ་དགོས། ལུགས་ལྡོག་ནམ་རྒྱུན་གྱི་ལུགས་དེ་ནམ་རྒྱུན་རྒྱུ་འབྲས་ཀྱི་གོ་རིམ་གྱི་ལུགས་དེ་ལྡོག་ནས། ད་འབྲས་བུ་སྔོན་ལ་སྒོམ། རྒྱུ་རྗེས་ལ་སྒོམ་གྱི་ཡོད་རེད། འབྲས་བུ་རྒ་ཤི་དེ་ག་ནས་བྱུང་ཟེར་དུས། འོ་འདི་སྐྱེ་བ་ལས་བྱུང་ཟེར། འབྲས་བུ་འདུ་བྱེད་དེ་ག་ནས་བྱུང་ཟེར། འདི་རྒྱུ་མ་རིག་པ་ལས་བྱུང་ཟེར། དེ་འདྲའི་སྒོམ་པ་ལ་འཁོར་བ་རྒྱུ་འབྲས་ལུགས་ལྡོག་ཏུ་སྒོམ་པ་ཟེར་དེ་རེད། ད་ཐར་པ་རྒྱུ་འབྲས་ལུགས་ལྡོག་ཏུ་སྒོམ་པ་དེ་འདྲས་ཡོད་རེད། ག་འདྲ་རེད་ཟེར་ན། དཔེར་ན། འབྲས་བུ་སྐྱེ་བ་འགག་པ་ལ། རེད་དེ། འོ་དེ་རེད། ག་སོ་རེད། དེ་འདྲ་ཡོང་གི་རེད་བ། ག་སོ་རེད། དེ་ནས། དེ་འདྲ་བྱས་ནས་མ་རིག་པ། དེ་རེད་བ། ག་སོ་རེད། རྒ་ཤི་འགག་པ་ལ། དེ་ནི་དཔེར་ན་དེ་རེད་བ། ག་སོ་རེད། རྒ་ཤི་འགག་པ་ལ། འབྲས་བུ་རྒ་ཤི་འགག་པ་ལ། རྒྱུ་སྐྱེ་བ་འགག་པ་སྔོན་དུ་འགྲོ་གི་འདུག་ཟེར་ནས་སྒོམ་པ། འབྲས་བུ་འདུ་བྱེད་འགག་པ་ལ་རྒྱུ་མ་རིག་པ་འགག་པ་སྔོན་དུ་འགྲོ་གི་འདུག་ཟེར་ནས་སྒོམ་པ། དེ་འདྲའི་སྒོམ་པ་ལ་ཐར་པ་རྒྱུ་འབྲས་ལུགས་ལྡོག་ཏུ་སྒོམ་པ་རེད། བྱས་ཙང་དེ་འདྲའི་སྒོམ་ལུགས་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལྟར་རྟེན་འབྲེལ་ལུགས་འབྱུང་དུ་སྒོམ་ན་ཡང་རེད། རྟེན་འབྲེལ་ལུགས་ལྡོག་ནས་སྒོམ་ན་ཡང་རེད། དེའི་སྒོམ་པའི་སྐབས་སུ། ད་རྟེན་འབྲེལ་ལུགས་འབྱུང་དང་རྟེན་འབྲེལ་ལུགས་ལྡོག་ཏུ་སྒོམ་པ་དེ་ལ་དམིགས་རྟེན་རུས་པ་ཅིག་དགོས་ཀྱི་རེད་ཟེར་རེད། སྒོམ་སའི་རྟེན་འདྲ་པོ་དེ་དམིགས་རྟེན་རུས་པ་ཅིག་དགོས་ཀྱི་ཡོད་རེད། རུས་པ་དེ་འདོད་ཁམས་ལ་ཡོད་རེད་མ་གཏོགས་གཟུགས་གཟུགས་མེད་ན་རག་གི་མ་རེད་ཟེར་བ་རེད། ད་གཟུགས་ཀྱི་ལུས་དེ་ལུས་དྭངས་མ་ཞེ་པོ་རེད། ང་རང་ཚོ་ནང་བཞིན་རགས་པ་དེ་མེད་དུས་རུས་པ་རག་ཁག་པོ་རེད་འདོད་རེད། ཁོ་དཔེ་དྭངས་མ་ཞེ་པོ་རེད་འདོད་རེད། ད་འདི་རེད། མདོར་ན་ཁོ་གིས་འདི་ཟེར་གྱི་འདུག་བ། ཁ་ཅིག་གིས། དེ་ནས་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ས་དེ་འདོད་ཁམས་ཀྱི་ལུས་རྟེན་གྱི་སྟེང་དུ་ཐོབ་དགོས་ཀྱི་རེད་ཟེར་གྱི་རེད། ཨ་ནི་རང་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་ཀྱི་ཡོད་ན་རྟེན་འབྲེལ་དེ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། དེ་ཡང་དེ་ནས་རྟེན་འབྲེལ་ལུགས་ལྡོག་ཏུ་ངེས་པར་དུ་སྒོམ་དགོས་རེད། རྟེན་འབྲེལ་ལུགས་འབྱུང་དུ་ངེས་པར་དུ་སྒོམ་དགོས་རེད། ད་དེ་འདྲའི་རྟེན་འབྲེལ་སྒོམ་པར་བྱ་བ་ལ་དམིགས་རྟེན་ཅིག་དགོས་ཀྱི་རེད། དམིགས་རྟེན་དེ་རུས་པ་དགོས་ཀྱི་རེད། བྱས་ཙང་དེ་འདྲའི་རུས་པ་དམིགས་རྟེན་དུ་བཞག་ནས་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་སྒོམ་འགྲོ་དུས། ཨ་ནི་གཞི་ནས་འབྲས་བུ་དེ་ནས་རང་སངས་རྒྱས་གོ་འཕང་འབྱུང་བ་ཡིན་དུས་རྒྱུ་མཚན་འདུག་སེ་རེད་ཟེར་གྱི་རེད། ད་འདི་ཀུན་མཁྱེན་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། རྟེན་འབྲེལ་དེ་འདྲའི་སྒོམ་པ་ལ། རུས་པ་ཡོད་པའི་རྒྱུ་མཚན། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཏུ་སྒོམ་པ་ལ་དམིགས་རྟེན་ངེས་པར་དུ་རུས་པ་ཅིག་དགོས། རུས་པ་མེད་ན་རྟེན་འབྲེལ་སྒོམ་མི་ཤེས་པ་ལྟ་བུ་ཡོང་གི་མ་རེད་ཟེར་གྱི་རེད། ད་དེ་ཁྱབ་པ་མི་འདུག་བསམ། མདོར་ན་མ་ཁྱབ་པ་རེད་དེ་རེད། དེ་ནས་རྟེན་འབྲེལ་སྒོམ་པ་ལ་དམིགས་རྟེན་རུས་པ་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། གལ་སྲིད་ཁྱབ་པ་དགོས་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར། ད་གཅིག་པུ་དེ་ནི་ཧ་ཅང་ཐལ་གི་ཡོད་རེད། འོ་ན་ད་དེ་རེད་ག་ཟེར་ན་དེ་ནི་འཁོར་བའི་ཉེས་དམིགས་བསྒོམ་ན་ཡང་རྟེན་འབྲེལ་བསྒོམ་པ་རེད། འཁོར་བའི་ཉེས་དམིགས་བསྒོམ་ན་རྟེན་འབྲེལ་བསྒོམ་པ་རེད། དེ་ལ་ཡང་རིགས་པ་ཅིག་དགོས་ཀྱི་རེད་ཟེར་བ་རེད། ད་ཡིན་ན་དེ་འདྲ་ཡིན་ན་ཉན་ཐོས་སློབ་པ་ཡིན་ན་ཆོས་ཅན། འདོད་པའི་རྟེན་ཅན་ཡིན་པས་ཁྱབ་པར་ཐལ་ཟེར། འོ་ན་ཁྱེད་རང་ལ་ཉན་ཐོས་སློབ་པ་ཡིན་ནས་བཟུང་ནས་འདོད་ཁམས་ཀྱི་ལུས་རྟེན་གྱི་སྟེང་དུ་ཐོབ་པའི་དེ་ནི་ཐོབ་པ་རྐྱང་རྐྱང་ཡིན་པར་ཐལ་ཟེར་བ་རེད། འོ་ན། ཉན་ཐོས་སློབ་པ་ཡིན་ན་ཆོས་ཅན། འདོད་པའི་རྟེན་ཅན་ཡིན་པས་ཁྱབ་པར་ཐལ། འདོད་ཁམས་ཀྱི་ལུས་རྟེན་གྱི་སྟེང་དུ་ཐོབ་པ་རྐྱང་རྐྱང་ཡིན་པར་ཐལ། ཉན་ཐོས་སློབ་པ་དེ་ཡིན་ན་ངེས་པར་དུ་འཁོར་བའི་ཉེས་དམིགས་སྒོམ་དགོས་པས་ཁྱབ་པ་གང་ཞིག་ཟེར་ན། ཉན་ཐོས་སློབ་པ་ཡིན་ན་འཁོར་བའི་ཉེས་དམིགས་སྒོམ་དགོས་པས་ཁྱབ་པ་རེད། ཨ་ནི་འཁོར་བའི་ཉེས་དམིགས་སྒོམ་པ་དེ་ལ་དམིགས་རྟེན་རིགས་པ་ཁྱེད་རང་གིས་ལབ་པ་ལྟར་ཞིག་དགོས་པའི་ཕྱིར། རྟགས་ཁྱབ་ཁས་ཟེར་བ་རེད། ཅེས་འོ་འདི་ཁྱབ་པ་ཡོད་མ་རེད། འཁོར་བའི་ཉེས་དམིགས་སྒོམ་པ་ལ་དམིགས་རྟེན་རིགས་པ་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་ན། འོ་ན་གོང་དུ་ཡང་རྟེན་འབྲེལ་སྒོམ་པ་ལ་དམིགས་རྟེན་རིགས་པ་དགོས་པའི་ཁྱབ་པ་ཡོད་མ་རེད་ཟེར། དེ་ཡིན་ལབ་ན་ཨ་ནི་རང་སངས་རྒྱས་འདོད་ཁམས་ཀྱི་རྟེན་ཅན་ཡིན་པའི་ཁྱབ་པ་བུ་ལུགས་འགྲོ་གི་རེད། དེ་མ་བྱུང་བ་རེད་ཟེར་རྒྱུ་རེད། བྱས་ཙང་སྒྲུབ་བྱེད་དེ་མ་ངེས་པ་བཀོད་སོང་བ་རེད། སྒྲུབ་བྱེད་མ་ངེས་པ་རེད་དེ། དེ་བཀོད་སོང་མ་འགྲིག་པ་ཡིན་ཟེར་བ་རེད། ད་རང་ལུགས་ལ་རང་སངས་རྒྱས་ན་འདོད་པའི་རྟེན་ཅན་ཡིན་པས་ཁྱབ་ཟེར་ན་རྩ་བའི་རེད་དེ། དམ་བཅའ་འགྲིག་དེ་བར་དུ་སྒྲུབ་བྱེད་མ་བྱུང་བ་རེད། ཨ་ནི་རང་ལུགས་ལ་རང་སངས་རྒྱས་ན་འདོད་པའི་རྟེན་ཅན་ཡིན་པས་ཁྱབ་སྟེ་ཟེར་ན་རང་སངས་རྒྱས་ཀྱི་འབྲས་བུ་དེ་ཐོབ་ས་འདོད་ཁམས་ཀྱི་ལུས་པོ་གཅིག་གི་སྟེང་དུ་ཐོབ་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་དེ་རེད། དེ་ཡིན་ན་སྐྱེ་བ་གཅིག་གིས་ཐོབ་པའི་རྟེན་ལ་ཟེར། རང་སངས་རྒྱས་དེ་ཡིན་ན་སྐྱེ་བ་གཅིག་གིས་ཐོབ་པའི་རྟེན་ལ་སྟེ། འབྲས་བུ་ཐོབ་པ་ལ་ཚར་གཅིག་ཡང་བསྐྱར་སྐྱེ་བ་ལེན་དགོས་མཁན་གྱི་ཨ་ནི་ལུས་རྟེན་དེ་ལ་ཟེར་བ་རེད། འདོད་པ་ལ་འདོད་ཆགས་མ་འདྲེས་པས་ཁྱབ་པ་གང་ཞིག་ཟེར་ན། འདོད་ཁམས་ཀྱི་འདོད་ཆགས་མ་སྤངས་པས་ཁྱབ་པ་རེད། ཁྱབ་པ་རེད། དེ་ནས་དེའི་རྟེན་ལ་ཟེར། སྐྱེ་བ་གཅིག་གིས་ཐོབ་པ་དེའི་རྟེན་ལ། དེ་ནས་འདོད་པ་ལ་འདོད་ཆགས་མ་བྲལ་བའི་རྟེན་འདོད་ཁམས་ཀྱི་ཉོན་མོངས་སྤང་མ་ཐུབ་ན། དེ་ནས་སྐྱེ་བ་ཕྱི་མ་ལ། དེ་ནས་སྐྱེ་བ་ཕྱི་མ་སྲིད་པ་ཐ་མ་པའི་རྟེན་ལ་ཟེར་ན། སྐྱེ་བ་འཁོར་བའི་ལུས་རྟེན་ཐ་མ་དེ། འཁོར་བའི་ལུས་རྟེན་ཐ་མ་དེ། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ལ་སྐྱེ་མི་སྲིད་པ་རེད། ཁོ་འདོད་ཁམས་ཀྱི་ཉོན་མོངས་ཡོད་པ་ཡིན་དུས་ཁོ་ངེས་པར་དུ་འདོད་ཁམས་ལ་སྐྱེ་དགོས་མ་གཏོགས་ཁམས་གོང་མ་ལ་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་འདི་ཟེར་བ་རེད། ད་རྒྱུ་མཚན་རིམ་པ་བཞིན་དུ་དྲན་གྱི་འདུག་བ། དེ་ཡིན་ན་ཟེར་དུས་རང་སངས་རྒྱས་ཡིན་ན་སྐྱེ་བ་གཅིག་གི། ད་རང་སངས་རྒྱས་ཡིན་ནས་བཟུང་ནས་སྐྱེ་བ་གཅིག་གིས་ཐོགས་པའི་རྟེན། ད་རང་སངས་རྒྱས་ལ་མང་པོ་ཡོང་གི་རེད། དཔེར་ན། ད་ག་སོ་རེད་དེ་རེད་བ། བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་ནའི་རེད། དཔེར་ན་རང་ས་ནས་བཤད་པའི་རང་སངས་རྒྱས་གསུམ། ཀུན་བཏུས་ནས་བཤད་པའི་ཐུན་མོང་མ་ཡིན་པའི་རང་སངས་རྒྱས། ཨ་ནི་ད་ག་ནང་བཞིན། མཛོད་ནས་བཤད་པའི་བསེ་རུ་ལྟ་བུའི་རང་སངས་རྒྱས། ཨ་ནི་ད་ག་ནང་བཞིན་གྱི་དེ་ནི་མཛོད་ནས་བཤད་པའི་ཚོགས་སྤྱོད་ཀྱི་རང་སངས་རྒྱས། ད་གང་ལྟར་རང་སངས་རྒྱས་ཡིན་ནས་བཟུང་ནས་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་ཟེར་དུས། དེ་ནས། འབྲས་བུ་ཐོབ་པ་ལ་ཡང་བསྐྱར་ལུས་རྟེན་ཚར་གཅིག་ལེན་དགོས་མཁན་གྱི་ད་ལྟའི་ལུས་རྟེན་འདིའི་སྟེང་དུ་འདོད་པ་ལ་འདོད་ཆགས་མ་བྲལ་བས་ཁྱབ་པ་གང་ཞིག་ཟེར་ན། འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་མ་ཚར་བའི་གང་ཟག་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ཡིན་དུས་དེའི་རྟེན་ལ་འདོད་པ་ལ་འདོད་ཆགས་མ་བྲལ་བས། དེ་ཡིན་དུས་དེའི་རྟེན་ལ་འདོད་པ་ལ་འདོད་ཆགས་མ་བྲལ་བས་ཟེར། དེ་ཡིན་དུས། སྐྱེ་བ་གཅིག་གིས་ཐོབ་པའི་ལུས་རྟེན་འདིའི་སྟེང་དུ་འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་མ་ཚར་བ་ཡིན་དུས། ད་ཁོ་སྐྱེ་བ་གཅིག་ལེན་དགོས་ཀྱི་རེད། འཁོར་བའི་སྐྱེ་བ་ཐ་མ་གཅིག་ལེན་དགོས་ཀྱི་རེད། སྲིད་པ་ཐ་མ་པའི་རྟེན་ཟེར། འཁོར་བའི་སྐྱེ་བ་ཐ་མ་དེ་ལེན་དགོས་ཀྱི་རེད། འཁོར་བའི་སྐྱེ་བ་ཐ་མ་དེ་ལེན་ག་འགྲོ་དགོས་དུས་གང་ལ། འདོད་ཁམས་ཀྱི་ཉོན་མོངས་ཡོད་པ་ཡིན་དུས། འདོད་ན་རེད་མ་འདོད་ན་རེད། ཁོ་འདོད་ཁམས་ལ་ཡོང་རྒྱུ་རེད་མ་གཏོགས་ཁམས་གོང་མར་སྐྱེ་བ་མི་སྲིད། ཁམས་གོང་མ་ལ་འགྲོ་ཙམ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས། རང་སངས་རྒྱས་དེ་འབྲས་བུ་ཐོབ་ས་འདོད་ཁམས་ལ་ལྷག་འགྲོ་གི་ཡོད་རེད་ཟེར་བ་རེད། རྟགས་སྔ་མ་གྲུབ་སྟེ་ཟེར་དུས་རང་སངས་རྒྱས་དེ་ཡིན་ན། ད་འོག་མ་དེ་ལ་རྙོག་དྲ་མེད་པ་རེད། གོང་མ་གྲུབ་ན་འོག་མ་གྲུབ་གྲུབ་པ་རེད་དེ་རེད། དེ་རེད་དོ། བྱས་ཙང་རྟགས་སྔ་མ་དེ་གྲུབ་ཤེས་པ་རེད། རྟགས་ཟུར་སྔ་མ་དང་ཕྱི་མ་གཉིས་ནང་ནས་སྔ་མ་དེ་གྲུབ་ན་འོག་མ་དེ་གྲུབ་གྲུབ་པ་རེད། བྱས་ཙང་རྟགས་སྔ་མ། རྟགས་ཟུར་སྔ་མ་དེ་ཡིན་ན་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་འདོད་པ་ལ་འདོད་ཆགས་མ་བྲལ་བས་ཁྱབ་པ་གང་ཞིག་ཟེར་དེ་གྲུབ་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་ན། ད་ལྟ་བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་མཁན་དེ་ཡིན་ན། སྔོན་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་ཟེར། སྔོན་མ་དེ་ནི་སྐྱེ་བ་གཅིག་གིས་ཐོགས་པའི་ལུས་རྟེན་ཡོད་པའི་སྐབས་སུ། དེ་ནི་མི་སློབ་ལམ་ད་ཕར་བཞག་སྦྱོར་ལམ་ཙམ་ཡང་མ་ཐོབ་པས་ཁྱབ་པ་རེད་ཟེར་གྱི་རེད། དེའི་རྒྱུ་མཚན་ལ་བསམ་བློ་བཏང་ན་ཡང་། དེ་ནི་ད་རང་སངས་རྒྱས་ཡིན་ན་འདོད་ཁམས་ཀྱི་རྟེན་ཅན་ཡིན་པས་ཁྱབ་པ། ད་ག་ནང་བཞིན། མཛོད་ནས་བཤད་པའི་སོ་སྐྱེ་མངོན་སུམ་གྱི་ཚོགས་ན་སྤྱོད་པའི་རང་སངས་རྒྱས་ཡིན་ན་ཡང་། སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ། དེ་ནས་མི་སློབ་ལམ་ད་ཕར་བཞག་ཉན་ཐོས་ཀྱི་མཐོང་ལམ་ཙམ་ཡང་མ་ཐོབ་པས་ཁྱབ་པ་རེད། འདི་ལ་བསམ་བློ་བཏང་ན་ཡང་རང་སངས་རྒྱས་དེ་འདོད་པའི་རྟེན་ཅན་ཡིན་པས་ཁྱབ་པ། ད་ག་ནང་བཞིན་མཛོད་ནས་བཤད་པའི་དེ་ནི་ཉན་ཐོས་མངོན་སུམ་གྱི་ཚོགས་ན་སྤྱོད་པའི་རང་སངས་རྒྱས་དེ་ཡིན་ན་ཡང་སྐྱེ་བ་གཅིག་གིས་ཐོགས་པ་དེའི་རྟེན་ལ་འབྲས་བུ་གོང་མ་དེ་ནི་འབྲས་བུ་གོང་མ་དེ་རེད་བ། ག་སོ་རེད། ཕྱིར་མི་འོང་གི་འབྲས་བུ་དང་དགྲ་བཅོམ་གྱི་འབྲས་བུ་གཉིས་མ་ཐོབ་པས་ཁྱབ་པ་རེད། དེ་འདྲ་ཡིན་དུས་སྐབས་ལ་འདི་ལ་བསམ་བློ་བཏང་ན་ཡང་། དེ་ནས་རང་སངས་རྒྱས་ཡིན་ན་ཐོབ་ས་དེ་འདོད་ཁམས་ཀྱི་ལུས་རྟེན་དེ་ཐོབ་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་བྱས་ཙང་རྟགས་ཁྱབ་པ་དང་བཅས་པ་སྒྲུབ་ཚར་བར་ཐལ་འགྱུར་བཏང་བ་རེད་ཁོའི་སྒང་ལ། ད་བཏང་འགྲོ་དུས་སྐབས་ལ། ང་རང་ཚོ་ཐལ་འགྱུར་དེ་ལ་ཁོ་ན་རེ། ང་རང་ཚོ་ཐལ་འགྱུར་དེ་ལ་ཁོས་འོ་མ་ཁྱབ། ཁྱོད་རང་གི་ཐལ་འགྱུར་དེ་ཁྱབ་པ་མི་འདུག་ཟེར་བ་རེད། ག་འདྲས་མ་ཁྱབ། བསེ་རུ་ལྟ་བུའི་རང་དེ་རེད་བ། དེ་རེད། བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་ན་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་སྦྱོར་ལམ་ཙམ་ཡང་མ་ཐོབ་ན། རང་སངས་རྒྱས་ཡིན་ན་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་འདོད་པ་ལ་འདོད་ཆགས་དང་བྲལ་བས་མ་བྲལ་བས་མ་ཁྱབ་པ་རེད་ཟེར་ཁོས། དེ་རེད་བ། བསེ་རུ་ལྟ་བུའི་རང་སངས་རྒྱས་ཡིན་ན་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་སྦྱོར་ལམ་ཙམ་ཡང་མ་ཐོབ་ན། སྦྱོར་ལམ་ཙམ་ཡང་མ་ཐོབ་པས་ཁྱབ་ན། རང་སངས་རྒྱས་ཡིན་ན་སྐྱེ་བ་གཅིག་གིས་ཐོགས་པའི་རྟེན་ལ་འདོད་པ་ལ་འདོད་ཆགས་མ་བྲལ་བས་མ་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྦྱོར་ལམ་མ་ཐོབ་པ་ཟེར། འབྲེལ་སྒྲ་དེ་ཐལ་བ་རེད། སྦྱོར་ལམ་མ་ཐོབ་པ་འདོད་པ་ལ་འདོད་ཆགས་དང་དུ་མ་ཡོད་པའི་ཕྱིར་ཟེར་ན། སྦྱོར་ལམ་ཙམ་ན་མ་ཐོབ་ན་ཡང་འདོད་ཁམས་ཀྱི་ཉོན་མོངས་དེ་ནི་སྤངས་ཟེར་བ་མང་པོ་ཡོད་པའི་ཕྱིར་ཟེར་བ་རེད། སྦྱོར་ལམ་མ་ཐོབ་པ་འདོད་པ་ལ་འདོད་ཆགས་དང་བྲལ་བ་དུ་མ་ཡོད་པའི་ཕྱིར་ཟེར་ན། སྦྱོར་ལམ་མ་ཐོབ་ན་ཡང་འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་ཟེར་བ་མང་པོ་ཡོད་པའི་ཕྱིར་ཟེར་བ་རེད། ད་འདི་ལ་ང་རང་ཚོ་ཁྱོད་རང་འདི་ལ་ཁྱབ་པ་མེད། ཕར་ལ་ཁྱབ་པ་མི་འདུག་ཟེར་བ། མ་ཁྱབ་པའི་སྐྱོན་ཡོད་མ་རེད་ཟེར། སྐྱོན་མེད་ཟེར་དུས་ང་རང་ཚོའི་ཐལ་འགྱུར་དེ་ལ་ཁྱོད་རང་གིས་མ་ཁྱབ་པ་འདུག་ཟེར་གྱི་འདུག་སྟེ་མ་ཁྱབ་པའི་སྐྱོན་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་འདི་རེད། སྤྱིར་དེ་ལྟར་ཡོད་ཀྱང་སྤྱིར་བཏང་ནས་ཁྱེད་རང་ལབ་པ་ནང་བཞིན་སྦྱོར་ལམ་མ་ཐོབ་ན་ཡང་འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་ཚར་བ་དུ་མ་ཡོད་པ་དེ་ལྟར་དུ་མ་དེ་ལྟར་ཡོད་ཡང་དེ་འདྲ་ཡོང་སྲིད་ཀྱི་རེད་དེ། འདོད་པ་ལ་འདོད་ཆགས་མ་བྲལ་བས་ཟེར་ན། འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་མ་ཚར་བའི་སོ་སྐྱེ་ཟེར་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། འདིའི་ཚབ་ལ་སྦྱོར་ལམ་པ་དགོས་ཀྱི་རེད་གསུངས་འདུག་སྦྱོར་ལམ། འདོད་པ་ལ་འདོད་ཆགས་དང་བྲལ་བའི་སྦྱོར་ལམ་པ་ཡིན་ན་དགོས་རེད་གསུངས་འདུག་ཨ་ནི་བྱས་ཙང་སྤྱིར་དེ་ལྟར་ཡོད། སྤྱིར་བཏང་ནས་ཁྱོད་རང་ལབ་པ་ནང་བཞིན་སྦྱོར་ལམ་མ་ཐོབ་པ། འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་ཚར་བ་མང་པོ་དེ་ལྟར་ཡོད་པ་ཡིན་ན་ཡང་། ད་རེས་འདོད་པ་ལ་འདོད་ཆགས་དང་བྲལ་བ་ཟེར་ན། འདོད་ཁམས་ཀྱི་ཉོན་མོངས་ཆ་ཚང་སྤངས་ཚར་བའི་སྦྱོར་ལམ་པ་ཡིན་ན། ཨ་ནི་ཚེ་འདི་ཉིད་ལ་འབྲས་བུ་ཕྱིར་མི་འོང་མངོན་དུ་བྱེད་པས་ཁྱབ་པ་རེད། དེ་ཁྱབ་ན་དེ་ནི་ཚེ་འདི་ཉིད་ལ་དགྲ་བཅོམ་གྱི་འབྲས་བུ་རང་སངས་རྒྱས་ཀྱི་འབྲས་བུ་མངོན་དུ་བྱེད་པས་ཁྱབ་པ་རེད་མ་གཏོགས། ཨ་ནི་ཚེ་འདི་ལ་དེ་ནི་ཕྱིར་མི་འོང་གི་འབྲས་བུ་ཐོབ་ནས། དེའི་སྐྱེ་བ་ཕྱི་མ་ལ་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པ་ཅིག་མི་སྲིད་པ་རེད་ཟེར་བ་རེད། ཨ་ནི་རྒྱུ་མཚན་དེའི་ཐོག་ནས་གྲུབ་པ་ཡིན་ཟེར་བ་རེད། ད་དེ་རེད། ལྔ་པ་སྤངས་རྟོགས་ཀྱི་ཁྱད་པར་ལ་དཔྱད་པ་ཟེར་ཏེ། ཁ་ཅིག་ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་དེ་ཟེར་དུས། ད་ཡང་མཁས་པ་ཁ་ཅིག་ཉན་ཐོས་དགྲ་བཅོམ་དང་རང་སངས་རྒྱས། ཉན་རང་དགྲ་བཅོམ་ཉན་ཐོས་དགྲ་བཅོམ་དང་རང་སངས་རྒྱས་གཉིས། སྤང་བྱ་སྤངས་པ་དང་རྟོགས་བྱ་རྟོགས་པ་ལ་ཁྱད་པར་ཡོད་མ་རེད། སྤང་བྱ་སྤངས་ན་སྤངས་མཉམ་འདྲ་འདྲ། རྟོགས་བྱ་རྟོགས་ན་རྟོགས་མཉམ་རེད་དེ་བ་རེད། སྤངས་རྟོགས་ལ་མཐོ་དམན་གྱི་ཁྱད་པར་ཡོད་མ་རེད་ཟེར་བ་རེད། སྤངས་པ་ཡག་སྡུག་དང་རྟོགས་པ་ཡག་སྡུག་གི་ཁྱད་པར་ཡོད་མ་རེད། བྱས་ཙང་སྤངས་རྟོགས་ལ་ཁྱད་པར་མེད་ཟེར་བ་རེད། དེ་ལ་ལུང་གཉིས་དྲངས་ཡོད་དོ། ཁ་ཅིག་གིས་ཉན་རང་དགྲ་བཅོམ་གཉིས་སྤངས་རྟོགས་ལ་ཁྱད་པར་མེད་ཟེར་བ་རེད། ལུང་དང་པོ་ནི་རྟོག་གེ་འབར་བའི་ལུང་རེད། རྟོག་གེ་འབར་བ་ནང་ལ། རང་སངས་རྒྱས་རྣམས་ཀྱང་ཉན་ཐོས་ཇི་ལྟ་བ་བཞིན་དུ་སྤང་བྱ་དང་རྟོགས་བྱ་སྤངས་པར་རིག་པར་བྱ་སྟེ་ཟེར་བ་རེད། རང་སངས་རྒྱས་རྣམས་ཀྱང་ཉན་ཐོས། རང་སངས་རྒྱས་རྣམས་དང་ཉན་ཐོས་དགྲ་བཅོམ་པ་ཇི་ལྟ་བ་བཞིན་དུ་སྤང་བྱ་སྤངས་པ་དང་རྟོགས་བྱ་རྟོགས་པར་རིག་པར་བྱ་སྟེ་ཟེར་བ་རེད། ག་རེ་རེད་ཟེར་ན་རང་སངས་རྒྱས་ཀྱི་ལམ་དེ་དང་། དེ་ནས་བ་རེད། རང་ཉན་ཐོས་ཀྱི་ལམ་དེ་དང་རང་སངས་རྒྱས་ཀྱི་ལམ་གྱི་རྣམ་པ་མཚུངས་ཀྱི་ཡོད་རེད་ཟེར་བ་རེད། ཞེས་པའི་སྐབས་སུ་ད་རང་སངས་རྒྱས་རྣམས་ཉན་ཐོས་དགྲ་བཅོམ་ཇི་ལྟ་བ་བཞིན་དུ་སྤང་བྱ་དང་ རྟོགས་བྱ། རྟོགས་པར་རིག་པར་བྱ་སྟེ། ཉན་ཐོས་དེ་དག་གི་ལམ་དང་ག་རེ་རེད་ཟེར་ན། ཉན་ཐོས་དེ་དག་གི་ལམ་དང་རང་སངས་རྒྱས་ལམ་གྱི་རྣམ་པ་མཚུངས་ཀྱི་ཡོད་རེད་ཞེས་པའི་སྐབས་སུ་ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་པ་བཤད་འདུག་ཟེར་བ་སྒྲུབ་བྱེད་གཅིག་ཨ་ནི་གཉིས་པ། འཕགས་པ་ཐོགས་མེད་ཀྱི་བྱང་ཆུབ་སེམས་དཔའི་ས་ལས། ད་ཁོང་ས་མང་པོ་གསུངས་རེད། བྱང་ཆུབ་སེམས་དཔའི་ས། ཉན་ཐོས་ཀྱི་ས། རང་སངས་རྒྱས་ཀྱི་ས་ཟེར། ཨ་ནི་བྱང་ས་ལ་འདི་གསུངས་འདུག་ཟེར་བ་རེད། གང་ཟག་གི་བདག་མེད་ཙམ་སྒོམ་པར་བྱེད་པའི་སྒོ་ནས། ཁ་ཤས་འདི་འདྲ་ཡོད་རེད་ཟེར་བ་རེད། ཉམས་ལེན་དེ་གང་ཟག་གི་བདག་མེད་ཙམ་ཉམས་ལེན་བྱེད། དམིགས་ཡུལ་དེ་དམན་པའི་འབྲས་བུ་ཙམ་ཐོབ་པར་འདོད་མཁན་དེ་ཚོ། ཨ་ནི་དམིགས་ཡུལ་བྱས་པ་ནང་བཞིན་དམན་པའི་འབྲས་བུ་དེ་ཐོབ་ཀྱི་ཡོད་རེད་ཟེར། དེ་ཤེས་དགོས་རེད། ཁ་ཤས་ཀྱིས་དེ་ནས་ཉམས་ལེན་བྱེད་པའི་སྐབས་སུ་གང་ཟག་གི་བདག་མེད་པ་ཙམ་གོམས་པར་བྱེད་པའི་སྒོ་ནས་དམིགས་ཡུལ་འབྲས་བུ་དམན་པ་ཙམ་ཐོབ་པར་འདོད་པ་རེད། ཐོབ་པར་འདོད་པ་བཞིན་དུ་ཐ་མ་འབྲས་བུ་དམན་པའི་ཁྱད་པར་ཐོབ་ཀྱི་ཡོད་རེད་ཟེར། ད་དེ་སུ་རེད་ཟེར་ན། ཨ་ནི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ནང་བཞིན་རེད་ཟེར་བ་རེད། ད་ཡིན་དུས་ཉན་ཐོས་དགྲ་བཅོམ་ཡིན་ནའི་རེད། རང་སངས་རྒྱས་དགྲ་བཅོམ་ཡིན་ནའི་རེད། སྒོམ་ཡས་གང་ཟག་གི་བདག་མེད་ཙམ་མ་གཏོགས་སྒོམ་ཡོད་མ་རེད། དེ་ནི་བྱས་ཙང་རྟོགས་ཡ་དེ་གང་ཟག་གི་བདག་མེད་ཙམ་རྟོགས་པ་རེད། དེ་ནི་སྤང་བྱ་ཡང་དེ་དང་བྲལ་བ་ཅིག་སྤངས་པ་ཡིན་དུས་སྤངས་རྟོགས་གཉིས་ཁྱད་པར་མེད་པའི་ཚུལ་གསུངས་འདུག་ཟེར་ནས་ཞེས་ཟེར་རོ་ཟེར་བ་རེད། ད་འདི་ཁྱབ་པ་ཡོད་མ་རེད་གསུངས་པ་འདི་ནི་འདི་ཁྱབ་པ་ཡོད་མ། ཁྱེད་རང་གིས་རྟོག་གེ་འབར་བའི་ལུང་དེ་ཙམ་དྲངས་ན་ཡང་ཉན་རང་ལ་སྤངས་རྟོགས་ཡོད་པ་ཅིག་སྒྲུབ་ཐུབ། སྤངས་རྟོགས་ཁྱད་པར་མེད་པ་ཅིག་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། བྱང་སའི་ལུང་འདི་ག་ཉན་རང་ལ་དེ་ནས་སྤངས་རྟོགས་ཁྱད་པར་མེད་པ་ཅིག་སྒྲུབ་ཐུབ་ཀྱི་མ་རེད་ཟེར། གསུངས་ཚད་ཐམས་ཅད་འདྲ་བོ་འདྲ་བོ་བསྒྲིགས་ནས་འབྲས་བུ་དེ་སྒྲུབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། འོ་ན་འདི་འདྲ་ཡོང་གི་རེད་ཟེར་བ་རེད། ད་གཅིག་ནས་གསུངས་པའི་རྒྱུ་མཚན་གྱིས་དེ་ནི། ཁོ་ག་གཅིག་ནས་གསུངས་པའི་རྒྱུ་མཚན་ག་ས་ག་ལ་ཁྱབ་པ་སྒྲུབ་ཡས་ཡིན་ན། འོ་ན་ཁྱེད་རང་ལ་སྐྱོན་དེ་འདྲ་ཡོང་གི་རེད་ཟེར། འོ་ན་གཟུང་འཛིན་གཉིས་མེད་ཀྱི་ཤེས་པ་རང་རིག་རང་གསལ་ཟེར་ན། ད་སེམས་གསལ་ཙམ་དེ་རེད། གཟུང་འཛིན་གཉིས་མེད་ཀྱི་གཟུང་བ་ཡུལ་དང་འཛིན་པ་ཡུལ་ཅན་གཉིས་མེད་པའི་ཤེས་པ་རང་རིག་རང་གསལ་ཟེར་ན། ད་ཤེས་པ་གསལ་ཙམ་དེ་ཆོས་ཅན། ཁྱོད་བདེན་གྲུབ་ཡིན་པར་ཐལ་ཟེར་བ་རེད། མདོར་ན་འདི་རེད་བ། ཁ་སོ་གཟུང་འཛིན་གཉིས་མེད་ཀྱི་ཤེས་པ་རང་རིག་རང་གསལ་ཏེ། དེ་ནས་སེམས་གསལ་ཙམ་དེ་ཆོས་ཅན། ཁྱོད་བདེན་གྲུབ་ཡིན་པར་ཐལ། འཕགས་པ་ལྷ་གི་ཡེ་ཤེས་སྙིང་པོ་ཀུན་ཏུ་བཏུས་པ་ལས། གཟུང་དང་འཛིན་པ་ལས་གྲོལ་བའི་རྣམ་པར་ཤེས་པ་སྟེ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་གསལ་ཙམ་དེ་དོན་དམ་དུ་ཡོད་དེ་བདེན་པར་གྲུབ་པ་ཡིན། དེ་འདྲ་དེ་བློ་ཚོད་ཕ་རོལ་ཕྱིན་པ་ཡི་རྣལ་འབྱོར་སྤྱོད་པའི་སྟེ། སེམས་ཙམ་པའི་གཞུང་དུ་གྲགས་ཟེར་ན་གསུངས་འདུག་ཞེས། ནི་བློ་ཚོད་ཕ་རོལ་ཕྱིན་པ་ཡི་རྣལ་འབྱོར་སྤྱོད་པ་ཟེར་ན་སེམས་ཙམ་པ་ལ་ཟེར་གྱི་ཡོད་རེད། གཞུང་དུ་གྲགས་ཟེར་ན་དེ་སེམས་ཙམ་པའི་གཞུང་ལ་གསུངས་འདུག་ཟེར་གྱི་རེད། གཟུང་དང་འཛིན་པ་ལས་གྲོལ་བའི་རྣམ་པར་ཤེས་པ་ཟེར་ན་གཟུང་འཛིན་གཉིས་མེད་ཀྱི་ཤེས་པ་ཟེར་གྱི་རེད། དོན་དམ་དུ་ཡོད་ཟེར་ན་དེ་ནི་བདེན་པར་གྲུབ་པ། མདོར་ན་གཟུང་དང་འཛིན་པ་ལས་གྲོལ་བའི་རྣམ་པར་ཤེས་པ་སྟེ། གཉིས་མེད་ཀྱི་ཤེས་པ་གསལ་ཙམ་དེ། དོན་དམ་དུ་ཡོད་ཟེར་ན་བདེན་པར་གྲུབ་པ་རེད་གསུངས་རེད། མདོར་ན་དོན་དམ་དུ་ཡོད་པ་དང་དོན་དམ་བདེན་པ་ཡིན་པ་དེ་ཁ་ཁ་རེད་ཟེར་བ་སེམས་ཙམ་པའི་ལུགས་ལ། གཉིས་མེད་ཀྱི་ཤེས་པ་གསལ་ཙམ་དེ་དོན་དམ་དུ་ཡོད་རེད་དེ་དོན་དམ་བདེན་པ་མ་རེད་གསུངས་འདུག་ཀུན་མཁྱེན་གྱིས། སེམས་ཙམ་པའི་ལུགས་སྲོལ་ལ། གཉིས་མེད་ཀྱི་ཤེས་པ་གསལ་ཙམ་དེ་དོན་དམ་དུ་ཡོད་རེད་དེ་དོན་དམ་བདེན་པ་མ་རེད་ཟེར་བ་རེད། འདི་ཁོང་ཚོས་དབྱེ་བ་འབྱེད་ཀྱི་ཡོད་རེད་ཟེར། ད་རེས་འདི་དེ་གཟུང་དང་འཛིན་པ་ལས་གྲོལ་བའི་རྣམ་པར་ཤེས་པ་སྟེ། གཉིས་མེད་ཀྱི་ཤེས་པ་གསལ་ཙམ་དེ་དོན་དམ་དུ་ཡོད་ཟེར་ན་ཁོ་བདེན་པར་གྲུབ་པ་ཡིན་ཅེས། བློ་ཚོད་ཕ་རོལ་ཕྱིན་པ་ཡི་རྣལ་འབྱོར་སྤྱོད་པ་སྟེ། སེམས་ཙམ་པའི་གཞུང་དུ་གྲགས་ཟེར་ན་སེམས་ཙམ་པའི་གཞུང་ལ་གསུངས་བཞག་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁོས་ལན་སྤྲད། ཐལ་འགྱུར་དེ་ལ་མ་ཁྱབ་ཟེར། འོ་ད་དེ་ནས་ཁྱབ་ཀྱི་མི་འདུག་ཁྱབ་ཀྱི་མ་རེད་ཟེར་བ་རེད། ཁོ་ན་རེ་ཟེར། ཁོ་ན་རེ་ཟེར་དུས། ཁོས་ང་རང་ཚོ་ཐལ་འགྱུར་བཏང་རྒྱུ་ཁོས་ཟེར་གྱི་རེད། འོ་ཏག་ཏག་རེད་འདུག་ཟེར་བ་རེད། འདི་དེ་རེད། ད་རང་རེད་དེ་བ་རེད་ཟེར་བ་རེད། ག་ཟེར་ན། དེ་རེད་བ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས་གསུངས་ན། གཉིས་མེད་ཀྱི་ཡེ་ཤེས་གཉིས་མེད་ཀྱི་ཤེས་པ་གསལ་ཙམ་དེ་བདེན་གྲུབ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་ཁོས་ལན་འདུག་སྤྲད་པ་རེད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། གཟུང་དང་འཛིན་པ་ལས་གྲོལ་བའི་རྣམ་པར་ཤེས་པ་དོན་དམ་ཡོད། བློ་ཚོད་ཕ་རོལ་ཕྱིན་པ་ཡི་རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ཞེས་གསུངས་ན། གཉིས་མེད་ཀྱི་ཤེས་པ་ གསལ་ཙམ་དེ་བདེན་གྲུབ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན། གཉིས་མེད་ཀྱི་ཤེས་པ་གསལ་ཙམ་དེ་བདེན་གྲུབ་ཡིན་ཅེས་གསུངས་པ་དེ་སེམས་ཙམ་པའི་འདོད་པ་བཤད་པའི་སྐབས་རེད། སེམས་ཙམ་པའི་ལུགས་ལ་ཏག་ཏག་རང་རེད་དེ་ཡོད་རེད། དེ་ག་ས་གར་དྲང་རྒྱུ་ཡོད་མ་རེད་ཟེར་བ་རེད། འོ་ན་གཅིག་པ་གཅིག་རྐྱང་སྔ་མ་ལ་ཡང་དེ་ནང་བཞིན་རེད་ཟེར། སྔ་མ་དེ་དབུ་མ་པའི་སྔ་མ་དེ་ཡང་སེམས་ཙམ་པའི་སྐབས་རེད། དེ་ནི་དབུ་མ་པ་ལ་ཁྱབ་པ་ཡོད་མ་རེད་ཟེར། དེ་ཁོ་གིས་ཟེར་དུས། ཁྱབ་པ་དེ་སེམས་ཙམ་པའི་སྐབས་རེད། དབུ་མ་པའི་སྐབས་སུ་ཁྱེར་མ་ཡོང་ཟེར་བ་རེད། འོ་ན་སྔ་མ་དེ་ཡང་དེ་འདྲ་རེད། སྔ་མ་དེ་ཡང་སེམས་ཙམ་པའི་སྐབས་ལ་ཁྱབ་པ་རེད་མ་གཏོགས་དབུ་མ་པ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་འོ་ན་སྔ་མ་དེ་རེད་བ། སྔ་མ་དེ་རེད། སྔ་མ་བྱང་ས་ལས་གསུངས་ན་ཉན་རང་། བྱང་ས་ལས་གསུངས་ན་ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་པའང་མ་ཁྱབ་པར་ཐལ་ཟེར་བ་རེད། དེ་རེད། སྔ་མ་བྱང་ས་ལས་གསུངས་ན་ཉན་རང་གི་སྤངས་རྟོགས་ཁྱད་པར་མེད་པའང་མ་ཁྱབ་པར་ཐལ། བྱང་ས་ལས་ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པར་དེ་ལྟར་བཤད་པ་དེ་སེམས་ཙམ་པའི་སྐབས་རེད། སེམས་ཙམ་པ་ལ་ཁྱབ་པ་རེད་དེ་དབུ་མ་པ་ལ་ཁྱབ་ཀྱི་མ་རེད་ཟེར་བ་རེད། དེ་ཁྱེད་རང་ལབ་པ་ནང་བཞིན་བདེན་པ་རེད་ཟེར། ཁོས་ཀྱི་དེ་ནས་ག་སོ་རེད། ཡེ་ཤེས་སྙིང་པོ་ཀུན་ནས་བསླུས་པ་ལས་དེ་ནས་གསལ་ཙམ་བདེན་གྲུབ་རེད་གསུང་རྒྱུ་དེ་སེམས་ཙམ་པའི་སྐབས་སྐད་ཆ་རེད། སེམས་ཙམ་པ་ལ་ཁྱབ་པ་རེད་ཟེར་བ་རེད། དབུ་མ་པའི་སྐབས་སུ་དེ་ཁྱབ་ཀྱི་མ་རེད་ཟེར་བ་རེད། ད་འདི་ཟེར་དུས་གཅིག་པ་གཅིག་རྐྱང་རེད། བྱང་སའི་སྐད་ཆ་དེ་ཡང་སེམས་ཙམ་པའི་སྐད་ཆ་རེད། དེ་ང་ཚོ་དབུ་མ་པས་བཤད་པའི་སྐབས་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྔ་མའང་མ་ཁྱབ་པར་ཐལ། སྔ་མ་བྱང་ས་ལས་གསུངས་ན་ཉན་རང་གི་སྤངས་རྟོགས་ཁྱད་པར་མེད་པའང་མ་ཁྱབ་པར་ཐལ། བྱང་ས་ལས་ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པ་དེ་ལྟར་བཤད་པ་དེ་སེམས་ཙམ་པའི་སྐབས་ཡིན་པའི་ཕྱིར་རྟགས་ཁྱབ་ཁེགས་ཟེར་བ་རེད། ད་གང་ལྟར་མ་བྱུང་བར་འདི་གི་ཡང་ཁ་ཅིག་འདི་ཟེར་འདུག་མཁས་པ་ཁ་ཅིག་གིས་ཉན་རང་གི་སྤངས་རྟོགས་ལ་ཁྱད་པར་ཡོད་མ་རེད་ཟེར། ཁ་ཅིག་གིས་ད་འདི་རེད། བསྒྲུབ་བྱ་ཉན་རང་གི་འདི་ལ་ཀུན་མཁྱེན་གྱིས་བསྒྲུབ་བྱ་བཀག་པ་དང་སྒྲུབ་བྱེད་བཀག་པ་གཉིས་ཡོང་གི་འདུག་བསྒྲུབ་བྱ་འདི་རེད། ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་པ་དེ། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་སྤངས་རྟོགས་ལ་མཐོ་དམན་གྱི་ཁྱད་པར་ཡོད་མ་རེད་ཟེར། ག་རེ་རེད་ཟེར་ན། ཉན་རང་དགྲ་བཅོམ་དེ་གཉིས་ཀས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་མཚུངས་པ་རེད་ཟེར་བ་རེད། འོ་ཉན་ཐོས་དགྲ་བཅོམ་ཡིན་ནའི་ནི་ཁོ་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་རེད། རང་རྒྱལ་དགྲ་བཅོམ་ཡིན་ནའི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་རེད། བྱས་ཙང་རྟོགས་པ་མཐོ་མཉམ་འདྲ་འདྲ་ཡིན་དུས་སྤངས་པ་དེའང་མཐོ་མཉམ་འདྲ་འདྲ་ཡིན་དགོས་རེད་ཟེར་བ་རེད། བྱས་ཙང་སྤངས་རྟོགས་ལ་ཁྱད་པར་མེད་ཟེར་བ་རེད། ད་འདི་རྟགས་སྒྲུབ་དགོས་རེད་བ། དེ་གཉིས་ཀས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་མཚུངས་པའི་ཕྱིར་ཞེས་པའི་རྟགས་སྒྲུབ་པ་ལ། རིགས་པའི་སྒྲུབ་བྱེད་གསུམ་དང་ལུང་གི་སྒྲུབ་བྱེད་བཞི་ཁྱེར་བ་རེད། ཕལ་ཆེར་དབུ་མ་འཇུག་པའི་དེ་རང་རྒྱུད་པའི་སྐད་ཆ་དེ་ཁྱེར་ཡོང་པ་རེད། མ་རེད། དབུ་མ་འཇུག་པའི་གི་ཟླ་བ་གྲགས་པ་གི་དེ་ནས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ལ་རིགས་པའི་སྒྲུབ་བྱེད་དང་ལུང་གི་སྒྲུབ་བྱེད་ཚུལ་ཁྱེར་དེ་འདྲ་བོ་ཅིག་དེ་ཁྱེར་ཡོང་པ་རེད། ད་དེ་རེད་བ། ད་ཁོས་གི་ཟླ་བ་གྲགས་པས་གི་ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་ཡོད་སྒྲུབ་ཡས་རེད་དེ་རེད། ཁོས་གི་མ་རེད། ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པར་སྒྲུབ་ཀྱི་ཡོད་རེད། བྱས་ཙང་དེ་རེད་བ། ཁ་ཅིག་ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་དེ། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དེ་གཉིས་ཀས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་མཚུངས་པའི་ཕྱིར། རྟགས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་མཚུངས་པའི་ཕྱིར་ཞེས་སྒྲུབ་པ་ལ་རིགས་པའི་སྒྲུབ་བྱེད་གསུམ། རིགས་པ་གསུམ་ཡོད་རེད། ལུང་གི་སྒྲུབ་བྱེད་བཞི་ཡིན་ཟེར་ན་ལུང་བཞི་ཡོད་རེད། འདིའི་ཐོག་ནས་སྒྲུབ་ཀྱི་ཡིན་ཟེར་བ་རེད། དེ་ན་དང་པོ་ཨ་ནི་རིགས་པའི་སྒྲུབ་བྱེད་གསུམ་པོ་དེ་བཤད་པ་ནི་ཡིན་ཟེར་བ་རེད། ད་དེ་རེད། ཉན་རང་དགྲ་བཅོམ་པས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་མ་སྤངས་པར་ཐལ་ཟེར། ད་ཐལ་འགྱུར་རེད། ད་རིགས་པ་འདི་རེད། གལ་སྲིད་ཉན་རང་དགྲ་བཅོམ་གྱིས་འཛིན་པ་ཆོས་ཀྱི་བདག་མེད་མ་རྟོགས་ན། དེ་ནི་སྐྱོན་གསུམ་ཡོད་རེད་ཟེར་བ། རིགས་པ་གསུམ་དང་འབྲེལ་བའི་སྐྱོན་གསུམ། ད་ཐལ་འགྱུར་རིགས་པ་དང་པོ་དེ་རེད། ཉན་རང་དགྲ་བཅོམ་པས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་མ་སྤངས་པར་ཐལ་ཟེར་ན། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་མ་སྤངས་པར་ཐལ་ཟེར་བ་རེད། འདི་རེད། ཉན་རང་དགྲ་བཅོམ་པས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་མ་སྤངས་པར་ཐལ་ཏེ། ཉན་རང་དགྲ་བཅོམ་པས་ཆོས་ཅན། ཉོན་སྒྲིབ་མ་སྤངས་པར་ཐལ། ཉན་རང་དགྲ་བཅོམ་པས་འཛིན་པ་ཆོས་ཀྱི་བདག་མེད་མ་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ལན་ཁྱེར་ཤོག་ཟེར། རིགས་པ་འདི་ལ། འདི་རིགས་པ་འདི་ལ་ལན་སྤྲད་ཐུབ་ཀྱི་མ་རེད། བྱས་ཙང་ཉན་རང་གིས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་རེད། ཉན་རང་གིས་འཛིན་པ་ཆོས་ཀྱི་བདག་མེད་རྟོགས་ན་ཉན་རང་ལ་སྤངས་རྟོགས་ཁྱད་པར་ཡོང་གི་མ་རེད་ཟེར་བ་ཁོས་སྒྲུབ་ཀྱི་ཡོད་རེད། ཐལ་འགྱུར་དང་པོ་དེ་རེད། འདི་རིགས་པ་དང་པོ་རེད། ད་རིགས་པ་གཉིས་པ། ས་དང་པོའི་བྱང་སེམས་ཀྱིས་ཉན་རང་དགྲ་བཅོམ་པ་བློའི་སྟོབས་ཀྱིས་ཟིལ་གནོན་ཉིད་ཐུབ་པར་ཐལ། དེས་དེ་མངོན་སུམ་མ་རྟོགས་པའི་ཕྱིར་ཟེར་དུས། ཨ་ནི་ས་དང་པོའི་བྱང་སེམས་ཀྱིས་ཆོས་ཅན། ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ། ཉན་རང་དགྲ་བཅོམ་པ་དེས་འཛིན་པ་ཆོས་ཀྱི་བདག་མེད་དེ་མངོན་སུམ་དུ་མ་རྟོགས་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་རེད། ད་འདི་ལ་དེ་ནས་ཐལ་འགྱུར་དེ་ལ་ལན་སྤྲད་ཐུབ་ཀྱི་མ་རེད། ལན་སྤྲད་མ་ཐུབ་པ་ཡིན་དུས་ཨ་ནི་ཉན་རང་དགྲ་བཅོམ་པའི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་ཆགས་འགྲོ་གི་རེད། ཉན་རང་དགྲ་བཅོམ་པའི་འཛིན་པ་ཆོས་ཀྱི་བདག་མེད་རྟོགས་ན་ཉན་རང་གཉིས་ལ་སྤངས་རྟོགས་ཀྱི་ཁྱད་པར་མེད་པ་ཆགས་འགྲོ་གི་འདུག་ཟེར། རིགས་པ་གཉིས་པ་དེ་རེད། ད་རིགས་པ་གསུམ་པ། དེས་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པར་ཐལ་ཟེར་ན། ཉན་རང་དགྲ་བཅོམ་པ་དེས་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པར་ཐལ། ཉན་རང་དགྲ་བཅོམ་པ་དེས་གདགས་གཞི་ཕུང་པོ་རང་བཞིན་མེད་པར། ཕུང་པོ་རང་བཞིན་མེད་པར་ཕུང་པོ་སྟོང་ཉིད་དུ། ཉན་རང་དགྲ་བཅོམ་པ་དེས་དེ་ནས་གང་ཟག་གི་གདགས་གཞི་ཕུང་པོ་རང་བཞིན་མེད་པ་ཕུང་པོ་སྟོང་ཉིད་དུ་མ་རྟོགས་པའི་ཕྱིར་ཟེར་བ་རེད། ཕུང་པོ་སྟོང་ཉིད་དུ་མ་རྟོགས་པའི་ཕུང་པོ་སྟོང་ཉིད་དུ་མ་རྟོགས་པའི་ཕྱིར་ཏེ། དེ་ནས་དེ་ག་སོ་རེད། ཕུང་པོ་སྟོང་ཉིད་དུ་མ་རྟོགས་པའི་ཕྱིར་ཏེ། འདིར་བ་ག་སོ་རེད། ཁོའི་ཐལ་འགྱུར་གཉིས་པ་དེ་རེད། ད་ལྟ་དེ་ག་སོ་རེད། ཐལ་འགྱུར་གསུམ་པ་དེ། དེས་གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པར་ཐལ་ཟེར་དུས། ཉན་རང་དགྲ་བཅོམ་པ་དེས་ཆོས་ཅན། གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པར་ཐལ། དེ་ནས་ག་སོ་རེད། དེ་ནས་ཉན་རང་དགྲ་བཅོམ་པ་དེས་གདགས་གཞི་ཕུང་པོ་རང་བཞིན་མེད་པར་མངོན་སུམ་དུ་མ་རྟོགས་པའི་ཕྱིར་ཏེ། འཛིན་པ་ཆོས་ཀྱི་བདག་མེད་མ་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་ལ་ལན་སྤྲད་ཐུབ་ཀྱི་མ་རེད། བྱས་ཙང་ཉན་རང་གིས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་ཆགས་ཀྱི་རེད། ཆགས་ན་ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པར་ཆགས་འགྲོ་གི་རེད་ཟེར་ན། ད་རིགས་པའི་སྒྲུབ་བྱེད་གསུམ་བྱུང་བ་རེད། རིགས་པ་གསུམ། ད་ལུང་བཞི་དེ་རེད། གཉིས་པ་ལུང་གི་ད་ཉན་རང་ལ་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་སྒྲུབ་བྱེད་ལ་ལུང་གི་སྒྲུབ་བྱེད་བཞི་ཡོད་ཟེར། འདི་བཞི་དེ། ལུང་དང་པོ་རིན་ཆེན་ཕྲེང་བ་ནི། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བར་འགྱུར། ལམ་གསུམ་ཐོག་མཐའ་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགལ་མེ་ཡི། འཁོར་ལོ་ལྟ་བུ་ཕན་ཚུན་དུ། རྒྱུ་ཅན་དེ་ནི་འཁོར་བར་འགྱུར་ཟེར་དུས། དུས་ཇི་སྲིད་དུ་རང་རྒྱུད་ཀྱི་ཕུང་པོ་ལ་བདེན་པར་འཛིན་པ་ཡོད་པ་ཡིན་ན་ཟེར་བ་རེད། དུས་དེ་སྲིད་དུ་གང་ཟག་དེ་ལ་ངར་འཛིན་པ་ཡོད། ངར་འཛིན་ཡང་ཡོང་གི་རེད་ཟེར་བ་རེད། ངར་འཛིན་ཡོད་པ་ཡིན་ན་ཡང་དེ་ནི་སྲོག་གཅོད་ལ་སོགས་པའི་ལས་བསགས་ཀྱི་རེད་ཟེར་བ་རེད། སྲོག་གཅོད་ལ་སོགས་པའི་ལས་བསགས་པ་དེ་ལས་འབྲས་བུ་འཁོར་བ་ལ་སྐྱེ་བར་འགྱུར་འགྲོ་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་ལམ་གསུམ་ཐོག་མཐའ་དབུས་མེད་པ་ཟེར་ན། རྟེན་འབྲེལ་ཡན་ལག་12་དེ་ཟེར་དགོས་རེད། ལམ་གསུམ་ཐོག་མཐའ། ལམ་གསུམ་དེ་ལམ་གསུམ་ཟེར་ཏེ་ནམ་རྒྱུན་ང་ཚོ་བཤད་གི། དཔེར་ན་ཉོན་མོངས་པའི་ཀུན་ནས་ཉོན་མོངས་པ་མ་རིག་པ་ལྟ་བུ། སྐྱེ་བའི་ཀུན་ནས་ཉོན་མོངས་པ་རྣམ་ཤེས་ལ་སོགས་པ། ལས་ཀྱི་ཀུན་ནས་ཉོན་མོངས་པ་འདུ་བྱེད་ལ་སོགས་པ་རེད། མདོར་ན་འདི་གསུམ་གྱི་རྟེན་འབྲེལ་ཚང་མ་བསྡུས་འགྲོ་དགོས་རེད། མདོར་ན་ལམ་གསུམ་ཐོག་མཐའ་དབུས་མེད་པ་སྟེ་རྟེན་འབྲེལ་ཡན་ལག་12་པོ་དེ། དེ་ནི་འཁོར་བའི་དཀྱིལ་འཁོར་རབ་རེད། འཁོར་བའི་དཀྱིལ་འཁོར་རབ། ད་འདི་ལམ་གསུམ་ཐོག་མཐའ་དབུས་མེད་པ་སྟེ། དེ་ནི་རྟེན་འབྲེལ་ཡན་ལག་12་པོ་དེ། འཁོར་བའི་དཀྱིལ་འཁོར་ཟེར་ན་འཁོར་བ་རྒྱུ་འབྲས་ཀྱི་དཀྱིལ་འཁོར་རེད་དོ། འཁོར་བ་རྒྱུ་དང་འབྲས་བུའི་དཀྱིལ་འཁོར་རེད་དོ། ད་དེའི་དཀྱིལ་འཁོར་དེ་མགལ་མེ་ཡི་འཁོར་ལོ་ལྟ་བུ་ཟེར་ན། ཤིང་གི་རྩེ་ལ་མེ་སྤར་ནས་དེ་ནི་བསྐོར་བཞག་པ་ཡིན་ན། དཔེ་མེ་ལྕེ་གཅིག་གིས་འཁོར་ལོ་གཅིག་གིས་མཐོང་གི་ཡོད་རེད། དཔེ་དེ་ནང་བཞིན་འཁོར་བསྡད་ཀྱི་རེད་ཟེར། འཁོར་འགྲོ་གི་རེད། འཁོར་ནས་ཕན་ཚུན་རྒྱུ་ཅན་ཟེར་ན། ཕར་ཚུར་རྒྱུ་དང་འབྲས་བུ་བྱས་འགྲོ་གི་རེད། དེ་འདྲའི་བྱས་ནས་ཨ་ནི་རྒྱུན་ཆད་མེད་པར་འཁོར་འགྲོ་གི་རེད་ཟེར་གི་རེད། འཁོར་འགྲོ་གི་རེད། འདིའི་ལུང་ལ་བརྟེན་ནས་ཀྱང་དེ་ནི་ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་སྒྲུབ་ཐུབ་ཀྱི་འདུག་ཟེར་བ་རེད། གཅིག་རེད། ཡང་དེ་རེད་བ། རང་ཉིད་ཉན་ཐོས་རང་ཉིད་ལ་གྲགས་པའི་མདོ་ལས་ཟེར་ན། ཉན་ཐོས་ཁོ་རང་ཚོ་རང་ལ་གྲགས་པའི་མདོ་ཅིག་ཡོད་རེད། དེ་ནང་འདི་གསུངས་རེད། ཕན་པིན་སུ་ཏྲ་ཟེར་དེ་རེད། དེ་ནས་གསུངས་འདུག་བ། དེ་ནི་གཟུགས་ནི་དབུས་པ་འདོད་པ་འདྲ། གཟུགས་ཀྱི་ཕུང་པོ་དེ་དབུས་པ་འདོད་པ་ཟེར་ན་ལྦུ་བ་ཆེན་པོ་སྦོས་པ་དང་འདྲ་བ་རེད་ཟེར་བ་རེད། ཚོར་བའི་ཕུང་པོ་དེ་ཆུའི་ཆུ་བུར་དང་ལྦུ་བ་ཆུང་ཆུང་དང་འདྲ་བ་རེད་ཟེར་བ་རེད། འདུ་ཤེས་ཀྱི་ཕུང་པོ་དེ་སྨིག་རྒྱུའི་ཆུ་ལྟ་བུ་རེད། བྱས་ཙང་ཚང་མ་བདེན་པར་མེད་པ་རེད་ཟེར་བ་རེད། འདུ་བྱེད་ཀྱི་ཕུང་པོ་དེ་ཆུ་ཤིང་ཀེ་ལའི་སྡོང་པོ་ནང་བཞིན་རེད། རྣམ་པར་ཤེས་པའི་ཕུང་པོ་དེ་སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་ནང་བཞིན་ཡིན་ཞེས་ཉི་མའི་གཉེན་བཅོམ་ལྡན་རྫོགས་པའི་སངས་རྒྱས་བཀའ་སྩལ་ཏོ་ཞེས་པའི་ཨ་ནི་མདོ་ལ་བརྟེན་ནས་ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་སྒྲུབ་ཐུབ་ཀྱི་འདུག་ཟེར་བ་རེད། དེ་ནས་ལུང་བཞི་པ། ལུང་བཞི་པ་དེ་རེད། རྩ་ཤེ་ལས། བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པས་བཀའ་བཏགས་ཡ་ན་ཡི། ཞེས་པའི་བཅོམ་ལྡན་འདས་དངོས་པོ་དང་དངོས་མེད་གཉིས་ཀར་གྱི་གནས་ལུགས་མངོན་སུམ་དུ་མཁྱེན་པ་རེད། འདིས་འཕགས་པ་ཀ་ཏྱ་ཡ་ན་གདམས་པའི་གདམས་ངག་ནང་དུ་ཨ་ནི་ཡང་ཆོས་ཐམས་ཅད་སྟོང་ཉིད་ཡིན་ལ་སོགས་པ་གསུངས་པ་རེད། འདིའི་ལུང་ལ་བརྟེན་ནས་ཀྱང་ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་སྒྲུབ་ཐུབ་ཀྱི་འདུག་ཟེར་བ་རེད། ད་ག་ནང་བཞིན་རིན་ཆེན་ད་ལུང་བཞི་པ་དེ་རིན་ཆེན་ཕྲེང་བ་ལས། ཐེག་པ་ཆེ་ལས་སྐྱེ་མེད་བསྟན་ཟེར་ན། ཐེག་པ་ཆེན་པོའི་མདོའི་ནང་དུ་ཆོས་ཐམས་ཅད་དང་པོ་ནས་སྐྱེ་བ་མེད་པའི་སྟོང་པ་ཉིད་ཅེས་གསུངས་འདུག་ཟེར་བ་རེད། གཞན་གྱིས་ཟེར་ན་གཞན་ཐེག་དམན་གྱི་མདོའི་ནང་དུ་དེ་ནས་མི་རྟག་པ་གི་དོན་དག་འདྲ་པོ་དེ་སྟོང་ཉིད་ཡིན་ཅེས་གསུངས་འདུག། མདོར་ན་ཟད་པ་སྟེ་མི་རྟག་པ་དང་མི་སྐྱེ་བ་སྟེ་སྟོང་པ་ཉིད་དོན་དུ་ན་དོན་དག་གཅིག་པ་འདྲ་པོ་ཡིན་དུས་རྒྱུ་མཚན་དེའི་ཕྱིར་ན། ཐེག་པ་ཆེན་པོ་གི་མདོ་དེ་རྫོགས་པའི་སངས་རྒྱས་གསུངས་པའི་མདོ་ཡིན་པར་ཉན་ཐོས་ཁྱེད་རྣམས་བཟོད་པར་གྱིས་ཤིག་ཅེས་པའི་ལུང་ལ་བརྟེན་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པར་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་སྒྲུབ་ཐུབ་འདུག་ཞེས་གསུངས་པའི་ཕྱིར་ཞེས་ཟེར་རོ་ཟེར་བ་རེད། འོ་འདི་རེད་ད། རིགས་པ་གསུམ་ལུང་བཞི་ཁྱེར་ནས་ཨ་ནི་ཉན་རང་གིས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་སྒྲུབ་པ་རེད། འདི་སྒྲུབ་སོང་ན་ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པར་སྒྲུབ་ཀྱི་ཡོད་ཟེར་བ་རེད། ད་དེ་མི་འཐད་དེ་ཟེར། ད་འགྲིག་མི་འདུག་ཟེར་བ་རེད། བྱས་ཙང་དགག་དགོས་པ་རེད། འདི་དགག་པ་ལ་ཟེར་དུས་ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་པ་འདི་དགག་པ་ལ་ཟེར་བ་རེད། ཨ་ནི་དང་པོ་བསྒྲུབ་བྱ་དགག་པ་རེད། བསྒྲུབ་བྱ་ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པ་དེ་དགག་པ། སྒྲུབ་བྱེད་ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་བསྒྲུབ་བྱ་ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་པ་ཟེར་བ་དེ་བཀག་པ་ནི་ཟེར་བ་རེད། ད་འདི་ལ་ཡང་དེ་རེད། ཐལ་འགྱུར་སྔ་ཕྱི་གཉིས་ཡོང་གི་རེད། ད་དེ་དེ་ག་ཟེར་རེད། དེ་ཐལ་འགྱུར་གཉིས་ཡོང་གི་རེད། ཐལ་འགྱུར་གཉིས། ད་དེ་གི་དམ་བཅའ་བཀག་གི་ཡོད་ར། ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པ་ཟེར་དུས་ཐལ་འགྱུར་དང་པོ་དེ་ཉན་རང་དང་ཉན་རང་གཉིས་ལ་རྟོགས་པའི་ཁྱད་པར་ཡོད་པ་སྒྲུབ་ཀྱི་ཡོད་རེད། ཐལ་འགྱུར་གཉིས་པ་དེ་གི་ཉན་རང་ལ་སྤངས་པའི་ཁྱད་པར་ཡོད་པ་སྒྲུབ་ཀྱི་ཡོད་རེད། དེ་ཐལ་འགྱུར་གཉིས་བཏང་གི་ཡོད་རེད། ཨ་ནི་ཐལ་འགྱུར་དང་པོ་ད་དེ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་ལ་རྟོགས་པའི་ཁྱད་པར་ཡོད་རེད་ཟེར་ན་ཐལ་འགྱུར་གྱིས་སྒྲུབ་ཀྱི་ཡོད་རེད། དང་པོ་ནི། རང་རྒྱལ་དགྲ་བཅོམ། འོ་ན་རང་རྒྱལ། འོ་ན་ཁྱེད། འོ་ན་རང་རྒྱལ་དགྲ་བཅོམ་དེ་ཉན་ཐོས་དགྲ་བཅོམ་ལས་རྣམ་པར་ཐར་པ་སྟེ་རྟོགས་པ་ཅུང་ཟད་ཙམ་གྱིས་ལྷག་པའམ་མཐོ་བ་མ་ཡིན་པར་ཐལ་ཟེར་བ་རེད། རྣམ་པར་ཐར་བ་ཟེར་ན་རྟོགས་པ་རེད། ང་ཚོ་སྤངས་པ་དང་རྟོགས་པ་ཞེས་པའི་རྟོགས་པ་དེ། ཅུང་ཟད་ཙམ་གྱིས་ལྷག་པ་ཟེར་ན་མཐོ་བ། ནམ་རྒྱུན་ང་ཚོ་ལྟ་བ་མཐོ་བ་ཟེར་དེ་རེད་བ། དེ་དང་གཅིག་པ། ཁོ་ལྟ་བ་མཐོ་གི། ཁོ་ལྟ་བ་མཐོ་གི་རེད་ཟེར་དེ་དེ་རེད་བ། བྱས་ན་རང་རྒྱལ་དགྲ་བཅོམ་པ་དེ། དེ་ནས་ཉན་ཐོས་དགྲ་བཅོམ་ལས་རྣམ་པར་ཐར་པ་སྟེ་རྟོགས་པ་ཅུང་ཟད་ཙམ་གྱིས་ལྷག་པ། རྟོགས་པ་སྟེ་མཐོ་བ་དེ་ནི་མ་ཡིན་པར་ཐལ་ཟེར་བ་རེད། དེ་ནི་དེ་ཉིད་སྤངས་པ་ལ་དེ་ཉིད་དེ་ནི་རྟོགས་པ་ལ་ཁྱད་པར་མེད་པའི་ཕྱིར་ཟེར་བ་རེད། དེ་ཉིད་ཕྱིར་འདི་ལ་འདི་སྐབས་སུ་འདོད་ན་རྣམ་པར་དག་པ་ཅུང་ཟད་ཙམ་གྱིས་ལྷག་པ་ཟེར་བ་དེ་ཡར་ཁྱེར་འགྲོ་གི་རེད། ད་དང་པོ་འདི་རེད་བ། དང་པོ་ཉིད་རང་རྒྱལ་དགྲ་བཅོམ་དེ་ཉན་ཐོས་དགྲ་བཅོམ་ལས་རྣམ་པར་དག་པ་ཅུང་ཟད་ཙམ་གྱིས་ལྷག་པ་མ་ཡིན་པར་ཐལ། དེ་ཉིད་རྟོགས་པ་ཁྱད་པར་མེད་པའི་ཕྱིར། འདོད་ན་རྣམ་པར་དག་པ་ཅུང་ཟད་ཙམ་གྱིས་ལྷག་པ་ཟེར་འགྲིག་འགྲོ་རྒྱུ་རེད། སྤྱིར་དེ་རེད་བ། ཨ་ནི་ཐལ་འགྱུར་གཉིས་པ་བཏང་དུས་རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ་གཉིས། རྣམ་གྲོལ་གཉིས་ཀྱི་སྤངས་པ་ལ་ཁྱད་པར་མེད་པར་ཐལ། དེ་གཉིས་ཀྱི་སྤངས་པ་ལ་ཁྱད་པར་མེད་པའི་ཕྱིར། འདོད་ན་ཉོན་མོངས་ཤེས་བྱ་ལམ་གསུམ་གྱིས་འདུག་འགྲིག་རྒྱུ་རེད། འོ་དེ་ནི་ཐལ་འགྱུར་དང་པོ་དེ་རྟགས་དེ་འདི་ལ་གསལ་བོ་མི་འདུག་རྟགས་བཀོད་དགོས་ཀྱི་རེད། བྱས་ཙང་རང་རྒྱལ་དགྲ་བཅོམ་དེ་ཉན་ཐོས་དགྲ་བཅོམ་ལས་རྣམ་པར་ཐར་པ་སྟེ་རྟོགས་པ་ཅུང་ཟད་ཙམ་གྱིས་ལྷག་པ་སྟེ་མཐོ་བ་མ་ཡིན་པར་ཐལ། ཉན་རང་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་རྟོགས་པ་ལ་ཁྱད་པར་མེད་པའི་ཕྱིར་ཟེར་བ་རེད། ད་ཐལ་འགྱུར་དེ་ལ་འདོད་དོ་ཟེར་བ་ཡིན་ན། ཨ་ནི་རྣམ་པར་དག་པ་ཙམ་གྱིས་ལྷག་པ་ཟེར་ན་དེ། འགྲེལ་པ་དོན་གསལ་གྱི་ནང་དུ། རང་རྒྱལ་དགྲ་བཅོམ་དེ། རང་རྒྱལ་དགྲ་བཅོམ་དེ་ཉན་ཐོས་དགྲ་བཅོམ་ལས་རྣམ་པར་ཐར་པ་སྟེ་རྟོགས་པ་ཅུང་ཟད་ཙམ་གྱིས་ལྷག་པ་སྟེ་མཐོ་བ་ཡོད་ཅེས་གསུངས་པ་དང་དངོས་སུ་འགལ་ཟེར་བ་རེད། འདི་ད་འདི་ལ་འདི་འགལ་འགྲོ་དུས་དེ་ནས་ཉན་རང་ལ་རྟོགས་པ་ཡོད། རྟོགས་པའི་ཁྱད་པར་ཡོད་པ་ཐོན་སོང་བ་རེད། གཅིག་ཁོས་ཀྱི་དམ་བཅའ་གཅིག་འཐོར་སོང་བ་རེད། ད་ཉན་རང་ལ་སྤངས་པ་ཁྱད་པར་མེད་པ་དེ་ད་འདི་རེད། རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ། དགྲ་བཅོམ་པའི་རྣམ་གྲོལ་གཉིས་ཀྱིས་ཟེར་དུས། དེ་ནས་ད་མདོར་ན་རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་གཉིས་ཟེར་དུས། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལབ་ན་འགྲིག་རེད། རེད་བ། ག་སོ་རེད། རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པ་གཉིས། སྤང་བྱ་ལས་རྣམ་པར་གྲོལ་བའི། དེ་རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ་གཉིས་ཀྱིས། སྤང་བྱ་ལས་རྣམ་པར་གྲོལ་བའི་སྤངས་པ་ལ་ཁྱད་པར་མེད་པར་ཐལ་ཟེར་འགྲོ་ཡ་རེད། འགྲེལ་པ་རྒྱབ་དུས། བྱས་ཙང་མདོར་ན་རེད་བ། རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ་གཉིས་ཀྱིས་སྤང་བྱ་ལས་རྣམ་པར་གྲོལ་བའི་དེ་ནས་སྤངས་པ་ལ་ཁྱད་པར་མེད་པར་ཐལ་ཟེར་བ་རེད། ཚིག་བསྡུས་ན། ཉན་རང་གཉིས་པོ་དེ་སྤང་བྱ་སྤངས་པའི་སྤངས་པ་ལ་ཁྱད་པར་མེད་པར་ཐལ། དེ་ནི་ཉན་རང་དགྲ་བཅོམ་དེ་ཉིད་ཀྱིས་སྤངས་པ་ལ་ཁྱད་པར་མེད་པའི་ཕྱིར་ཟེར་བ་རེད། འོ་རེད། ད་འདི་འདུག་སེ་འགྲོ་ན། ཉན་ཐོས་རང་རྒྱལ་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ་གཉིས་ཀྱི། རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་གཉིས་ཀྱིས་སྤངས་པ་ལ་ཁྱད་པར་མེད་པར་ཐལ། དེ་ནས་ག་སོ་རེད། ཉན་རང་དགྲ་བཅོམ་དེ་ཉིད་ཀྱིས་སྤངས་པ་ལ་ཁྱད་པར་མེད་པ་སྟེ། སྤངས་པ་འདྲ་མཉམ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། མདོར་ན། དེ་རེད་བ། ག་སོ། རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་གཉིས་ཀྱིས་སྤང་བྱ་སྤངས་པ་དེ། སྤང་བྱ་ལ་རེད། སྤང་བྱ་ལ་ཁྱད་པར་མེད་པར་ཐལ་ཟེར་འདུག་འགྲོ་ཡ་རེད། འདི་སྤངས་པ་ཟེར་དེ། དེ་འདུག་སྟེ། མདོར་ན་སྤང་བྱ་དེ་ལབ་ན་བདེ་ས་རེད། རྟགས་རྒྱབ་ཤེས་ན་འགྲིག་རེད། འདི་གང་གསུངས་ན་དྲན་མ་སོང་། མདོར་ན་འདི་སྤང་བྱར། མདོར་ན་ཉན་རང་གཉིས་ཀྱིས་སྤང་བྱ་ལ་ཁྱད་པར་མེད་པར་ཐལ། ཉན་རང་གིས་སྤངས་པ་ལ་ཁྱད་པར་མེད་པའི་ཕྱིར་ཟེར་རེད། གོ་བདེ་པོ་བཟོས་ན། དེ་འདྲས་མ་བཞག་ན་ནི་དཀའ་ལས་ཁག་པོ་ཞེ་པོ་རེད། སྤངས་པ་ལ་ཁྱད་པར་མེད་པ་དང་སྤངས་པ་ལ་ཁྱད་པར་མེད་པའི་ཕྱིར་ཟེར་ཏེ་གོ་རྒྱུ་མེད་པ་རེད། ད་རང་རྒྱལ་དགྲ་བཅོམ་དང་། དེ་རང་རྒྱལ་དགྲ་བཅོམ་དང་ཉན་རང་དགྲ་བཅོམ་པ་གཉིས་ཀྱིས་དེ་ནི་སྤང་བྱ་སྤངས་པ་ལ་ཁྱད་པར་མེད་པར་ཐལ་ཟེར་བ་རེད། ད་ཁོ་ཚོས་སྤང་གི་མ་རེད་དེ། མདོར་ན་ཚིག་གི་ལབ་ཙམ་འདྲ་བ་རེད་མ་གཏོགས་སྤང་ཡ་ད་འདིའི་རིགས་ཅན་གྱིས་སྤངས་ཚར་བ་རེད། མདོར་ན་རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ་གཉིས་ཀྱི་སྤང་བྱ་ལ་ཁྱད་པར་མེད་པར་ཐལ། དེ་གཉིས་ཀྱི་སྤངས་པ་ལ་ཁྱད་པར་མེད་པའི་ཕྱིར་ཟེར་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པ་གཉིས་ཀྱི་དེ་ནི་སྤང་བྱ་ལ་ཁྱད་པར་མེད་པར་ཐལ། དེ་གཉིས་ཀྱི་སྤངས་པ་ལ་ཁྱད་པར་མེད་པའི་ཕྱིར་ཟེར་འགྲོ་ཡ་རེད། ཨོ་དེ་འདྲ་ཡིན་དུས་སྟབས་བདེ་པོ་བཟོས་ན་དེ་འདྲ་རང་འགྲོ་ས་རེད། རེད་བ། ཁྱད་པར་མེད་པར་ཐལ་ཟེར། འདོད་ན་ཟེར། ད་འདོད་ཟེར་བ་ཡིན་ན་ཨ་ནི་ཉོན་མོངས་ཤེས་བྱ་ལམ་གསུམ་གྱི། ཉམས་བྱེད་སློབ་མ་བསེ་རུ་དང་ཟེར། དེ་དང་འགལ་གྱི་རེད་ཟེར། ག་རེ་ཟེར་ན། ཉོན་མོངས་ཤེས་བྱ་ལམ་གསུམ་གྱི་ཉམས་ཕྱིར་ཟེར་དུས། ཉམས་ཟེར་ཚང་མར་སྦྱར་རྒྱུ་རེད། ཉོན་མོངས་པའི་སྒྲིབ་པ་ཉམས་པ། སྤང་བྱ་ཉོན་མོངས་པའི་སྒྲིབ་པ་ཉམས་པ། སྤང་བྱ་དེ་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་ཕྱོགས་གཅིག་ཉམས་པ། དེ་ནས་ཐེག་པ་གསུམ་གྱི་ལམ་གྱི་སྤང་བྱ་གསུམ་ཆར་ཉམས་པ་དེ་སྦྱར་འགྲོ་རྒྱུ་རེད། དཔེར་ན། དེ་ནི་ཉོན་མོངས་པའི་སྒྲིབ་པའི་སྤང་བྱ་ཉོན་མོངས་པའི་སྒྲིབ་པ་ཉམས་ཟེར་ན་སྤངས་པ་རེད། སྤང་བྱ་ཉོན་མོངས་པའི་སྒྲིབ་པ་ཉམས་པ་སྟེ་སྤངས་ནས་དེ་ནི་འབྲས་བུ་སློབ་མ་སྟེ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡོད་རེད་ཟེར། དེ་དུས་ཨ་ནི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་སྤང་བྱ་ཉོན་སྒྲིབ་རྐྱང་པ་མ་གཏོགས་ཡོད་མ་རེད། ད་དེ་ནས་དེའི་རྗེས་ལ་དེ་རེད་བ། ཁ་སོ་རེད། ཡང་ཉོན་མོངས་ཤེས་བྱ་ཟེར་འགྲོ། ཉོན་མོངས་ཤེས་བྱ་ཟེར། ད་ཡང་སྤང་བྱ་ཉོན་མོངས་པའི་སྒྲིབ་པ་དང་གཅིག་ཤེས་སྒྲིབ་ཀྱི་ཟུར་གཅིག་རེད། ཤེས་སྒྲིབ་ཟུར་གཅིག་དེ་ག་གི་རེད་ཟེར་དུས་དེ་ནས་ཟུར་གཅིག་རེད། ཁ་སོ་གཟུང་བའི་རྣམ་པར་རྟོག་པ། ད་དེ་ནས་སྤང་བྱ་ཉོན་མོངས་སྒྲིབ་པ་དང་ཤེས་སྒྲིབ་ཀྱི་ཕྱོགས་གཅིག་རེད། དེ་ནས་གཟུང་དོན་རེད། གཟུང་དོན་རྟོག་པ། གཟུང་དོན་རྟོག་པ་དེ་ཉམས། གཟུང་དོན་རྟོག་པ་དེ་སྤངས་པ་ལ་བརྟེན་ནས་བསེ་རུ་ལྟ་བུའི་རང་སངས་རྒྱས་འབྲས་བུ་ཡོང་གི་རེད་ཟེར་བ་རེད། ད་དེ་དུས་དེ་ནས་བསེ་རུ་ལྟ་བུའི་རང་སངས་རྒྱས་ལ་དེ་ནས་སྤང་བྱ་ཐལ་བ་བྱུང་བ་རེད། ད་དེ་ཕྱིན་པ་རེད་བ། ད་དེ་ནས་ལམ་གསུམ་ཉམས་ཕྱིར་ཟེར། ལམ་གསུམ་ཉམས་ཕྱིར་ཟེར་དུས། ས་གཉིས་པའི་བྱང་ཆུབ་སེམས་དཔའ་དེས་ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་ཆར་ཉམས་ཟེར་ན། སྤངས་པའི་ཐོག་ནས་ཨ་ནི་འབྲས་བུ་དེ་ཐོབ་སོང་བ་རེད་ཟེར་ཞེས་པའི་སྐབས་སུ། ཉན་ཐོས་དགྲ་བཅོམ་པའི་སྤང་བྱ་དང་རང་རྒྱལ་དགྲ་བཅོམ་པའི་སྤང་བྱ་ལ་མང་ཉུང་གི་ཁྱད་པར་འདུག་ཟེར་བ་རེད། སྤང་བྱ་ལ་མང་ཉུང་གི་ཁྱད་པར་ཡོད་པ་ཡིན་ན་འབྲས་བུ་སྤངས་པ་ལ་མང་ཉུང་གི་ཁྱད་པར་ཡོད་རེད་ཟེར་བ་རེད། དེ་དང་འགལ་ཟེར་བ་རེད། ཨོ་དེ་འདྲ་ཡིན་དུས་ཐལ་འགྱུར་གཉིས་ཕྱིན་པ་རེད། ད་ཐལ་འགྱུར་དང་པོ་ལ་ཡང་འདོད་ལན་སྤྲད་མ་ཐུབ། ཐལ་འགྱུར་གཉིས་པ་ལ་ཡང་འདོད་ལན། ཐལ་འགྱུར་དང་པོ་ལ་ཡང་ལན་སྤྲད་མ་ཐུབ། ཐལ་འགྱུར་གཉིས་པ་ལ་ཡང་ལན་སྤྲད་མ་ཐུབ་ན་ཉན་རང་ལ་སྤངས་རྟོགས་ལ་ཁྱད་པར་མེད་ཟེར་དམ་བཅའ་དེ་འཐོར་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཐལ་འགྱུར་གཉིས་པ་དེ་ལ། རང་རྒྱལ་དགྲ་བཅོམ་དང་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་གཉིས་ཀྱི་སྤང་བྱ་ལ་ཁྱད་པར་མེད་པར་ཐལ་ཟེར་འགྲོ་དགོས་ཀྱི་རེད་འདུག་རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་གཉིས་ཀྱི་དེ་ནི་སྤངས་པ་སྟེ་སྤང་བྱ་ལ་ཁྱད་པར་མེད་པར་ཐལ། དེ་གཉིས་ཀྱི་སྤངས་པ་ལ་ཁྱད་པར་མེད་པའི་ཕྱིར། འདོད་ན་ཉོན་མོངས་ཤེས་བྱ་ལམ་གསུམ་ཉམས་ཕྱིར་སློབ་མ་བསེ་རུ་དང་ལ་སོགས་པའི་གཞུང་དང་འགལ་ཟེར་རྒྱུ་རེད། འོ་དེ་གཞན་ཡང་སྐྱོན་ཡོང་གི་རེད། ཡང་ད་དུང་དམ་བཅའ་དེ་སྟེང་དུ་རྟགས་གསལ་གཞན་དག་བཏང་པ་རེད། ཡང་བྱང་སེམས་ཀྱི་རྟོགས་རིགས་ལས་ཟེར། ཡང་ད་དེ་ནས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་པོ་དེ་སྤངས་རྟོགས་ལ་ཁྱད་པར་མེད་ན། ཨ་ནི་རང་རྒྱལ་གྱི་རྟོགས་རིགས་དེ་ཉན་ཐོས་ལས་ཐལ་བ་མེད་མཁན། ཉན་ཐོས་ཀྱི་རྟོགས་རིགས་དེ་རང་རྒྱལ་ལས་ཐལ་བ་མེད་མཁན་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་རེད་པས་འགྲིག་གོ་རེད། འོ་ན་བྱང་སེམས་ཀྱི་རྟོགས་རིགས་ལས། འོ་ན་བྱང་སེམས་ཀྱི་རྟོགས་རིགས་ལས་ལོགས་སུ་རང་སངས་རྒྱས་ཀྱི་ལམ་ཤེས་པར་བྱ་བ། ད་ནི་དངོས་གནས་བྱས་ན། དེ་རྟོགས་རིགས་གསུམ་ཆར་ཤེས་དགོས་རོ། བྱང་ཆུབ་སེམས་ཐེག་པ་ཆེན་པོ་བྱང་སེམས་ཀྱི་རྟོགས་རིགས་ཤེས། དེ་ལས་ཐ་དད་དུ་རང་སངས་རྒྱས་ཀྱི་རྟོགས་རིགས་ཤེས། དེ་ལས་ཐ་དད་དུ་དེ་ནས་དེའི་སྐབས་སུ་ཉན་ཐོས་ཀྱི་རྟོགས་རིགས་ཤེས་དགོས་ཀྱི་ཡོད་རེད། ད་ཁྱེད་རང་གི་སྤངས་རྟོགས་ཁྱད་པར་མེད་ན་རྟོགས་རིགས་ལ་ཁྱད་པར་མེད་པ་ཆགས་ཀྱི་རེད་ཟེར་བ། བྱང་སེམས་ཀྱི་རྟོགས་རིགས་ལས་ལོགས་སུ་ཐ་དད་དུ་རང་སངས་རྒྱས་ཀྱི་དེ་ནས་ལམ་ཤེས་པར་བྱེད་པ་ལ་དགོས་པ་མེད་པར་ཐལ། དེ་ཉིད་ཟེར་དུས་དེ་ནས་ཉན་རང་དེ་ཉིད་ཀྱི་སྤངས་རྟོགས་ལ་ཁྱད་པར་མེད་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་བྱང་སེམས་ཀྱི་རྟོགས་རིགས་ལོགས་སུ་རང་སངས་རྒྱས་ལམ་ཤེས་པར་བྱེད་པ་ལ་དགོས་པ་མེད་པར་ཐལ་སོང་འདོད་དོ་ཟེར་བ་ཡིན་ན། ཨ་ནི་ལམ་ཤེས་དེ་ལ་རྣམ་པ་གསུམ་བཤད་པ་རེད། ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་བྱང་སེམས་ཀྱི་ལམ་ཞེས་གསུངས་པ་དང་དངོས་སུ་འགལ་བ་རེད་ཟེར་བ་རེད། ད་འདིའི་བར་དུ་རྩ་བའི་གི་བསྒྲུབ་བྱ་བཀག་པ་རེད། ཁོ་གི་ཉན་རང་གི་སྤངས་རྟོགས་ལ་ཁྱད་པར་མེད་ཟེར་རྩ་བའི་བསྒྲུབ་བྱ་དེ་བཀག་བཞག་པ་རེད། ད་བསྒྲུབ་བྱ་བཀག་གི་ཡོད་རེད། ཉན་རང་ལ་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཟེར་ཏེ། འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་དེ་ད་དེ་ཐལ་འགྱུར་ཐོག་འགྲོ་གི་རེད་བ། ད་ཁོ་གི་ཉན་ཐོས་དགྲ་བཅོམ་པ་དེ་ལ་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཟེར་ལབ་པ་རེད། དེ་ཡོད་ན་ཉན་ཐོས་དགྲ་བཅོམ་པའི་འཛིན་པ་ཆོས་ཀྱི་བདག་མེད་རྟོགས་པ་དེ་ཨ་ནི་ཉོན་སྒྲིབ་ཀྱི་གཉེན་པོ་ལ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དགོས་ཀྱི་ཡོད་རེད། བྱས་ན་དེ་ནས་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ད་དེ་རེད། ཁོ་གི་དེ་རེད་བ། ཉན་ཐོས་དགྲ་བཅོམ་པ་ལ་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་ཡོད་ཟེར་ལབ་པ་རེད། དེ་ཡོད་ན་ཉན་ཐོས་དགྲ་བཅོམ་དེ་ཤེས་སྒྲིབ་ཉོན་སྒྲིབ་གཉིས་ཀྱི་ནང་ནས་ཉོན་སྒྲིབ་རྐྱང་པ་མ་གཏོགས་སྤང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་དེ་ནས་ཉོན་སྒྲིབ་ཀྱི་གཉེན་པོའི་རིགས་ཆགས་འགྲོ་གི་ཡོད་རེད། ཆགས་ན་ཧ་ཅང་ཐལ་འགྲོ་གི་རེད། ག་རེ་ཟེར་ན། འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ཤེས་སྒྲིབ་ཀྱི་གཉེན་པོའི་རིགས་རེད་དེ་རེད། དེ་མ་བྱུང་བ་རེད། བྱས་ཙང་དེ་འོ་ན་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་དེ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀྱི་ནང་ནས་དང་པོ་ཉོན་སྒྲིབ་ཀྱི་གཉེན་པོའི་རིགས་ཡིན་པར་ཐལ། ཁྱོད་རང་གི་རིགས་པའི་སྒྲུབ་བྱེད་དང་པོ་ཟེར་ན། ཁྱོད་རང་གི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པའི་དམ་བཅའ་དེ་སྒྲུབ་པ་ལ་རིགས་པའི་སྒྲུབ་བྱེད་གསུམ་ཡོད་པའི་ནང་དང་པོ། ཨ་ནི་ཉན་རང་དགྲ་བཅོམ་པས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་མ་ལུས་པ་སྤངས་པར་ཐལ། དེ་མངོན་སུམ་དུ་མ་རྟོགས་པའི་ཕྱིར། ཞེས་པ་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། ད་དེ་ཁྱབ་པ་ཡོད་མེད་ཟེར་ན་ཁོས་ལབ་གི་མ་རེད། ཁྱབ་པ་ཡོད་པ་རེད། དེ་ད་ཡོད་འགྲོ་དུས་ག་ལ་རྟགས་ཁས་ལེན་པ་རེད། ཁྱབ་པ་ཡོད་དེ་ཡོད་ན་ད་འདོད་ལན་སྤྲད་པ་ཡིན་ན་ནི་དེ་ནི་ཧ་ཅང་ཐལ་འགྲོ་གི་རེད། ག་རེ་ཟེར་ན། འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ཤེས་སྒྲིབ་ཀྱི་གཉེན་པོའི་རིགས་རེད་མ་གཏོགས་ཉོན་སྒྲིབ་ཀྱི་གཉེན་པོའི་རིགས་རྩ་ནས་རེད་ཡོད་མ་རེད། དེ་མ་བྱུང་ཟེར་རྒྱུ་རེད། འོ་འདི་ཁོང་གིས་ད་སྒྲུབ་བྱེད་ཀྱི་རིགས་པ་གསུམ་ཡོད་པ་ན་དང་པོ་དེ་གཏོར་བ་རེད། འདི་གི་སྒྲུབ་བྱེད་རིགས་པ་གསུམ་ཡོད་དང་པོ་གཏོར་རེད། ད་སྒྲུབ་བྱེད་རིགས་པ་གཉིས་པ་དེ་གཏོར་གི་ཡོད་རེད། འདི་གི་ས་དང་པོའི་བྱང་སེམས་དེས་ཉན་རང་བློའི་སྟོབས་ཀྱིས་ཟིལ་གནོན་པ་ཐོབ་པར་ཐལ་ཟེར། ད་ས་དང་པོའི་བྱང་སེམས་དེས། ཆོས་ཅན། ཉན་རང་དགྲ་བཅོམ་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་པར་ཐལ། སྔ་མ་ས་དང་པོའི་བྱང་སེམས་ཀྱིས་ཆོས་དབྱིངས་ཀུན་ཏུ་བགྲོད་པའི་ཚུལ་གྱིས་རྟོགས། ཕྱི་མ། དེ་ནས་ཉན་རང་དགྲ་བཅོམ་པ་དེས་ཆོས་དབྱིངས་ཀུན་ཏུ་བགྲོད་པའི་ཚུལ་དེ་མ་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་ག་ནང་བཞིན་སྔ་མ་ས་དང་པོའི་བྱང་སེམས་དེས་སྦྱིན་པའི་ཕར་ཕྱིན་འཁོར་གསུམ་མི་དམིགས་པའི་ཚུལ་གྱིས་རྟོགས། ཕྱི་མ་ཉན་རང་དགྲ་བཅོམ་པ་དེས་སྦྱིན་པའི་ཕར་ཕྱིན་འཁོར་གསུམ་མི་དམིགས་པའི་ཚུལ་དེ་མ་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་དེ་ནས་རྟགས་ཚད་མས་གྲུབ་སོང་བ་རེད། འདོད་ལན་ནས་སྤྲད་ཐུབ་ཀྱི་མ་རེད། འདོད་ལན་ནས་སྤྲད་ཐུབ་ཀྱི་མ་རེད། ཁོ་རང་ཁས་ལེན་དགོས་པ་མ་རེད། བྱས་ཙང་དེ་ཡིན་དུས་དེ་ནས་འཁོར་གསུམ་འགྲོ་དགོས་པ་ཡིན་དུས་དེ་ནས་ཁོ་རང་གིས་ཉན་རང་ལ་ཆོས་ཀྱི་བདག་མེད། ཉན་རང་ལ་སྤངས་རྟོགས་ཁྱད་པར་མེད་པར་སྒྲུབ་བྱེད་ལ་དེ་ནས་ཆོས་ཀྱི་བདག་མེད་རྟོགས་པའི་དེ་ནི་ཤེས་རབ་ཁྱེར་ཡོང་བ་རེད། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཡོད་པར་སྒྲུབ་པ་ལ་རིགས་པའི་སྒྲུབ་བྱེད་གསུམ་ཡོད་པའི་ནང་ནས་གཉིས་པ་དེ་གཏོར་རེད། ད་གསུམ་པ་དེ་རེད། རིགས་པའི་སྒྲུབ་བྱེད་གསུམ་པ་གཏོར་དགོས་རེད། འོ་ན་ད་ཁོ་གིས་ཟེར་དུས་དེ་ནས་ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད། ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད་རྟོགས་མ་ཐུབ་ན་ཕུང་པོ་བདེན་མེད་དུ་རྟོགས་ཐུབ་ཀྱི་མ་རེད་ཟེར། ཕུང་པོ་བདེན་མེད་དུ་རྟོགས་མ་ཐུབ་ན་གང་ཟག་བདེན་མེད་དུ་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ལ་འདི་གཏོར་རེད། ད་འདི་ཡིན་ན་དེ་ནས་ག་སོ་རེད་དེ། གཞི་དེ་བདེན་མེད་དུ་མ་རྟོགས་ན། དཔེར་ན་འདི་རེད་པ། རྟེན་དེ་བདེན་མེད་དུ་མ་རྟོགས་ན་བརྟེན་པ་བདེན་མེད་དུ་མ་རྟོགས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་ན་དེ་ནས་ཐག་ཁྲ། ཐག་ཁྲའི་སྟེང་གི་སྦྲུལ་བདེན་མེད་དུ་རྟོགས་ན་ཐག་ཁྲ་བདེན་མེད་དུ་རྟོགས་པའི་ཁྱབ་འགྲོ་གི་རེད། དངོས་གནས་བྱས་ན་ཐག་ཁྲའི་སྟེང་གི་སྦྲུལ། བདེན་མེད་དུ་རྟོགས་ཐུབ་ཀྱི་རེད་དེ། ཐག་ཁྲ་བདེན་མེད་དུ་རྟོགས་པ་ལ་དཀའ་ལས་ཁག་པོ་ཡོད་རེད། ད་ཁྱེད་རང་ལྟར་བྱས་པ་ཡིན་ན་དེ་ནས་ག་སོ་རེད། དེ་ནས་ཐག་ཁྲ་དེའང་བདེན་མེད་དུ་རྟོགས་དགོས་ས་ཆགས་སོང་རེད་ཟེར་རེད། གལ་སྲིད་འདིར་ཁོས་ཟེར་ན། རྟེན་བདེན་མེད་དུ་མ་རྟོགས་ན་བརྟེན་པ་བདེན་མེད་དུ་མ་རྟོགས་ཟེར་དགོས་རེད། དེ་འདྲ་ཡིན་ན། ད་རྟེན་བདེན་མེད་དུ་མ་རྟོགས་ན། བརྟེན་པ་བདེན་མེད་དུ་རྩ་ནས་རྟོགས་ཐུབ་ཀྱི་མེད་ན། ཨ་ནི། ཐག་ཁྲ་བདེན་མེད་དུ་རྟོགས་མ་ཐུབ་ན་ཐག་ཁྲའི་སྟེང་གི་སྦྲུལ་བདེན་མེད་དུ་རྟོགས་མི་ཐུབ་པ་ཆགས་འགྲོ་ས་རེད་ཟེར་དགོས་རེད། དེ་འདྲ་ཡིན་ན། དེ་ནས་ཐག་ཁྲའི་སྟེང་དུ་སྦྲུལ་རྟག་པར་ཡོད་འདུག་བསམ་པའི་བསམ་བློ་དེ་འཁོར་འཁོར་བ་བསྡད་དགོས་རེད་ཟེར་དགོས་རེད། དེ་རེད་བ། འོ་ན། ཐག་ཁྲ་ལ་ཐག་ཁྲ་བདེན་པར་འཛིན་པའི་སོ་སྐྱེའི་རྟོག་པ་ཆོས་ཅན་ཟེར་ན། ཐག་ཁྲ་དེ་ཐག་ཁྲ་བདེན་པ་རེད་འདུག་སྙམ་དུ་འཛིན་མཁན་གྱི་སོ་སྐྱེའི་རྟོག་པ་རེད། ཅེས་འོ་ན་ཐག་ཁྲ་ལ་ཐག་ཁྲ་བདེན་པར་འཛིན་པའི་སོ་སྐྱེའི་བློ་ཆོས་ཅན། ཐག་ཁྲའི་སྟེང་གི་སྦྲུལ་བདེན་མེད་དུ་ནམ་ཡང་རྟོགས་མི་ཐུབ་པར་ཐལ་ཟེར་བ་རེད། ད་ཐག་པ་ཁྲ་བོ་རེད་བསམ་མཁན་གྱི་སོ་སོའི་སྐྱེ་བོ་དེ། ཐག་པའི་སྟེང་གི་སྦྲུལ། ཐག་པའི་སྟེང་དུ་སྦྲུལ་མི་འདུག་བསམ་པའི་བསམ་བློ་གཅིག་རྩ་ནས་འཁོར་མི་ཐུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཐག་ཁྲ་བདེན་མེད་དུ་མ་རྟོགས་པའི་ཕྱིར། སོ་སྐྱེ་ཁོས་ཐག་ཁྲ་བདེན་མེད་དུ་རྟོགས་ཡོད་མ་རེད་ཟེར་བ་རེད། འོ་དེ་འདི་ལ་ཁྱབ་པ་མེད་ན་དེ་ནི་གོང་གི་དུས་ལ་ཁྱབ་པ་མེད་རེད་ཟེར་བ་རེད། དེར་ཁོ་གིས་ཟེར་དུས་འདི་རེད་བ། ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད་མ་རྟོགས་ན་ཉན་རང་གི་ཕུང་པོ་བདེན་མེད་དུ་རྟོགས་ཀྱི་མ་རེད་ཟེར་བ་རེད། ཉན་རང་གི་ཕུང་པོ་བདེན་མེད་དུ་མ་རྟོགས་ན་དེ་ནས་རྟེན་བདེན་མེད་དུ་མ་རྟོགས་དུས་བརྟེན་པ་གང་ཟག་གི་བདག་བདེན་མེད་དུ་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ལ་ཁྱབ་པ་ཡོད་མ། ཁྱབ་པ་ཡོད་ན་རྟེན་བདེན་མེད་དུ་མ་རྟོགས་ན་བརྟེན་པ་བདེན་མེད་དུ་རྟོགས་ཐུབ་ཀྱི་མེད་ན། ཨ་ནི། ཐག་ཁྲ་བདེན་པར་འཛིན་པའི་སོ་སྐྱེ་གིས་ཐག་ཁྲའི་སྟེང་དུ་སྦྲུལ་མི་འདུག་བསམ་པའི་བསམ་བློ་དེ་ནམ་ཡང་འཁོར་མི་སྲིད་པར་ཐལ། དེ་ནི་སོ་སོའི་སྐྱེ་བོ་དེ་ཐག་པ་བདེན་པར་འཛིན་ག་དུས་ཡིན་ན་བསམ་པའི་ཕྱིར་ཟེར་བའི་དོན་དག་འདྲ་པོ་རེད། ཅེས་ཡིན་དུས་འོ་ན་ཐག་ཁྲ་ལ་ཐག་ཁྲ་བདེན་པར་འཛིན་པའི་སོ་སོའི་སྐྱེ་བོའི་རྟོག་པ་ཆོས་ཅན། ཐག་ཁྲའི་སྟེང་གི་སྦྲུལ་བདེན་མེད་མ་རྟོགས་པར་ཐལ་ཟེར་ན། ཐག་པ་ཁྲ་བོའི་སྟེང་སྦྲུལ་མི་འདུག་བསམ་པའི་བསམ་བློ་ཅིག་རྩ་ནས་མི་འཁོར་བར་ཐལ་ཟེར་བ་རེད། ཐག་ཁྲ་བདེན་མེད་དུ་མ་རྟོགས་པའི་ཕྱིར། ཁོ་ཐག་པ་ག་དུས་ནས་བདེན་པ་རེད་སྙམ་དུ་བསམ་མཁན་གྱི་གང་ཟག་ཡིན་པའི་ཕྱིར། ཁྱབ་པ་རིགས་པའི་སྒྲུབ་བྱེད། ད་ཁྱབ་པ་རིགས་པའི་སྒྲུབ་བྱེད་གསུམ་པའི་སྟེང་དུ་ཁྱེད་རང་གིས་ཁས་བླངས་སོ། ད་འདིར་ཁྱབ་པ་རིགས་པའི་སྒྲུབ་བྱེད་གསུམ་པ་ལ། གསུམ་པ་ལ། འདི་རེད། གསུམ་པ་ལ་ཁས་ཟེར་རེད། མདོར་ན་གསུམ་ལ་ཁས་ཟེར་ནས་དཀའ་ལས་ཁག་པོ་འདུག་སྟེ། འདི་ཡང་གས་གསུངས་མ་སོང་སྟེ་དྲན་གྱི་མི་འདུག་སྟེ། ད་ནི་གསུམ་པ་ལ་ཁས་ཟེར་དེ་རེད། འདིའི་ཁྱབ་པ་རིགས་པའི་སྒྲུབ་བྱེད་གསུམ་པ་ལ་ཁས་ཟེར་གི་རེད། གསུམ་པ་ལ་ཁས་ཟེར་ན་དྲག་ས་རེད། གསུམ་ལ་ཁས་ཟེར་ན་དཀའ་ལས་ཁག་པོ་རེད་དེ་རེད། ག་རེ་ཟེར་ན་འདིའི་ཁྱབ་པ་དེ་གསུམ་ཆར་སྟེང་དུ་ཁས། རིགས་པའི་སྒྲུབ་བྱེད་གསུམ་ཆར་གྱི་སྟེང་དུ་ཁས་བླངས་ཡོད་མ་རེད། རིགས་པའི་སྒྲུབ་བྱེད་གསུམ་པ་དེ་སྟེང་དུ་ཁོས་ཁས་ལེན་ཡོད་རེད། བྱས་ཙང་དེ་ཡིན་དུས་ཁྱབ་པ་རིགས་པའི་སྒྲུབ་བྱེད་གསུམ་པ་ལ་ཁས་ལབ་ན་སྟབས་བདེ་ས་རེད། དེ་ལ་བསམ་བློ་ཅིག་བཏང་རེད་བ། དེ་རེད། ད་དེ་ཡང་ཉན་ཐོས། ད་དེར་གཞན་ཡང་དང་ཉན་ཐོས་ཀྱི་གཞི་ཤེས་དེ་གཞི་ལམ་དེ་རེད་བ། ཉན་ཐོས་ཀྱི་གཞི་ཤེས་དེ་གཞི་ལམ་འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་དང་འཛིན་སྟངས། ད་གཞི་རེད་འདུག་བསམ་པ། གཞི་ལ་མཚན་མར་འཛིན་པ་ཟེར་ན་གཞི་རེད་འདུག་བསམ། ལམ་ལ་མཚན་མར་འཛིན་ན་ལམ་རེད་འདུག་བསམ་པ་ལྟ་བུ། ཡང་ན་འབྲས་བུ་རེད། ཡང་ན་གཞི་རེད་འདུག་བསམ་པའི་གཞི་ལ་ཆགས། ལམ་རེད་འདུག་བསམ་ལམ་ལ་ཆགས། འབྲས་བུ་རེད་འདུག་འབྲས་བུ་ལ་ཆགས་པ་དེ་འདྲས་རེད། མདོར་ན་གཞི་རེད་འདུག་བསམ། ལམ་རེད་འདུག་བསམ། འབྲས་བུ་རེད་འདུག་བསམ་བསམ་ན་གཞི་ལ་མཚན་མར་འཛིན་པ། ལམ་ལ་མཚན་མར་འཛིན་པ། འབྲས་བུ་ལ་མཚན་མར་འཛིན་པ་རེད། མདོར་ན་ཉན་ཐོས་ཀྱི་གཞི་ཤེས་དེ་གཞི་ལམ་འབྲས་བུ་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དང་འཛིན་སྟངས་དངོས་སུ་འགལ་བ་ཡིན་པར་ཐལ་ཟེར་བ་རེད། ཉན་རང་གི་གཞི་ཤེས་དེས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་ཕྱིར་ཟེར་བ་རེད། དེ་རེད་དེ་རེད། འཛིན་པ་ཆོས་ཀྱི་བདག་མེད་རྟོགས་ན། ཨ་ནི་མཚན་འཛིན་གྱི་ཁ་གཏད་བཅག་གི་ཡོད་རེད། ད་དེ་ཡིན་དུས་ཉན་རང་གི་འཛིན་པ་ཆོས་ཀྱི་བདག་མེད་རྟོགས་ན་ཉན་རང་གི་གཞི་ཤེས་དེའང་ཨ་ནི་མཚན་འཛིན་ལ་ཁ་གཏད་བཅག་དགོས་ཀྱི་རེད་བ་ཟེར་བ་རེད། དེ་རེད་ལབ་དགོས་ཡོད་རེད། ཉན་ཐོས་ཀྱི་གཞི་ཤེས་དེ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་ལ་འཛིན་སྟངས་དངོས་སུ་འགལ་བར་ཐལ། ཉན་རང་གི་གཞི་ཤེས་དེས་འཛིན་པ་ཆོས་ཀྱི་བདག་མེད་རྟོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྩ་བའི་ཐལ་འགྱུར་ལ་འདོད་ཟེར་བ་ཡིན་ན། འོ་ན་ཉན་ཐོས་ཀྱི་གཞི་ཤེས་དང་བྱང་སེམས་ཀྱི་གཞི་ཤེས་གཉིས་དེ། ནམ་རྒྱུན་ཡིན་ན་ཉན་ཐོས་ཀྱི་གཞི་ཤེས་དེ་འབྲས་ཡུམ་ལས་རིང་བའི་གཞི་ཤེས། ཨ་ནི་བྱང་སེམས་ཀྱི་གཞི་ཤེས་དེ་འབྲས་ཡུམ་ལ་ཉེ་བའི་གཞི་ཤེས་རེད། འཛིན་མཚམས་དགག་མཚམས་ཐུག་ས་འདྲ་པོ་དེ་མཚན་འཛིན་ཡོད་མེད་ཀྱི་སྟེང་དུ་ཐུག་སོང་བ་རེད། ད་དེ་རིང་གཉིས་ཀ་ལ་མཚན་འཛིན་མེད་པ་ཡིན་དུས་ཉན་ཐོས་ཀྱི་གཞི་ཤེས་དེའང་དེ་ནི་འབྲས་བུ་ལ་ཉེ་བའི་གཞི་ཤེས། བྱང་སེམས་ཀྱི་གཞི་ཤེས་དེའང་དེ་ནི་འབྲས་བུ་ལ་ཉེ་བའི་གཞི་ཤེས་ཆགས་དགོས་ས་རེད་ཟེར། འོ་ན་ཉན་ཐོས་ཀྱི་གཞི་ཤེས་དང་བྱང་སེམས་གཞི་ཤེས་ལ་འབྲས་ཡུམ་ལ་ཉེ་རིང་ཁྱད་པར་མེད་པར་ཐལ། རྩ་བའི་ཐལ་འགྱུར་ལ་ཁྱེད་རང་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། ཁ་ཅིག་རང་སངས་རྒྱས་ཡིན་ན། ད་ཁོ་གི་ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་རང་སངས་རྒྱས་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་པ་ཡིན་ཟེར་གྱི་འདུག་ཟེར་བ་རེད། ད་ད་འདྲ་དེ་རང་སངས་རྒྱས་ཀྱི་འཛིན་པ་ཆོས་ཀྱི་བདག་མེད་རྟོགས་ཟེར་ལབ་རེད་བ། ད་ཁོས་ཡང་ཁ་ཤས་འདི་ཁྱབ་པ་ཡོད་མ་རེད། རང་སངས་རྒྱས་ཀྱི་གཟུང་བ་ཆོས་ཀྱི་བདག་མེད་རྟོགས་མཁན་ཡོད་རེད། ཡིན་ན་ཡང་རང་སངས་རྒྱས་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་ཡོད་མ་རེད། དཔེར་ན་ཅིག་ཅར་བའི་རྒྱུན་ཞུགས་སྔོན་དུ་སོང་བའི་རང་སངས་རྒྱས་དེ། དེ་ནས་ཉན་ཐོས་དང་སྤངས་རྟོགས་མཉམ་པ་རེད་དེ་རེད། ཁོས་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད། ཡང་ཁོས་ཁ་ཤས་ཟེར་དུས་རང་སངས་རྒྱས་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་ཡིན་ཏེ། གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་པའི་གཞུང་དེ་རང་སངས་རྒྱས་ལམ་གྱི་རྟོགས་རིགས་བསྟན་པའི་སྐབས་རེད། དེ་རྟོགས་རིགས་བསྟན་པའི་སྐབས་ཡིན་དུས་རང་སངས་རྒྱས་ཡིན་ཚད་ཐམས་ཅད་གཟུང་དོན་རྟོག་པ་སྤོང་བར་གསུངས་འདུག་གཟུང་དོན་རྟོག་པ་སྤངས་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་ན་ཟེར་བ་རེད། འདི་ཁྱབ་པ་ཡོད་མ་རེད། ག་རེ་ཟེར། གཟུང་དོན་རྟོག་པ་འདི་ཁྱབ་པ་ཡོད་མ་རེད་ཟེར། ཐལ་འགྱུར་དེ་མ་ཁྱབ་པ་རེད། གཟུང་དོན་རྟོག་པ་སྤོང་ཕྱིར་དང་ཞེས་པའི་གཞུང་དེ་རང་སངས་རྒྱས་ལམ་གྱི་རྟོགས་རིགས་བསྟན་ན། རང་སངས་རྒྱས་ཡིན་ནས་བཟུང་ནས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་ཡོད་མ་རེད། གལ་སྲིད་ཁྱབ་ན་ཁྱོད་རང་ལ་ཐལ་འགྱུར་དེ་རེད་ཟེར། ད་དེ་རེད། འོ་ན་ཉན་ཐོས་ཅིག་ཅར་སྔོན་སོང་གི་རང་སངས་རྒྱས་ཆོས་ཅན་ཟེར་ན། ཉན་ཐོས་ཟེར་ན། ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་དུ་སོང་ཚར་བའི་རང་སངས་རྒྱས་དེ་ཆོས་ཅན་ཟེར་བ་རེད། དང་པོ་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་བྱས། དེ་ནས་རང་སངས་རྒྱས་འབྲས་བུ་ཐོབ་སོང་བ་དེ་རེད། འོ་ན་ཉན་ཐོས་ཅིག་ཅར་སྔོན་སོང་གི་རང་སངས་རྒྱས་ཏེ། ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་སྔོན་དུ་སོང་ནས་རང་སངས་རྒྱས་ཐོབ་པའི་རང་སངས་རྒྱས་ཁྱོད་ཆོས་ཅན། དེར་ཐལ་ཟེར་ན་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་དེར་ཐལ། ཁོ་རང་སངས་རྒྱས་ཡིན་པ་དེའི་ཕྱིར། འདོད་ན་ཟེར་དུས། ཨ་ནི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་ནི། ད་ནི་ཆོས་ཅན་རང་ཆ་རེད། ཉན་ཐོས་ཅིག་ཅར་སྔོན་སོང་གི་རང་སངས་རྒྱས་ཆོས་ཅན། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་མཐོང་ལམ་ཐོབ་པ་སྔོན་དུ་སོང་བར་ཐལ། དེ་ནས་དེ་འདྲའི་ཆོས་ཅན་དེ་གཟུང་བ་ཆོས་ཀྱི་བདག་མེད་རྟོགས་པར་འདོད་པ་གང་ཞིག་ཆོས་ཅན་ཁོ་དགྲ་བཅོམ་པ་ཡང་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་མཐོང་ལམ་ཐོབ་པ་སྔོན་དུ་སོང་བར་ཐལ་འདོད་དོ་ཟེར་བ་ཡིན་ན། དེ་ནི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ། གཟུང་བ་ཆོས་ཀྱི་བདག་མེད་རྟོགས་པར་ཐལ་འགྲོ། འོ་ན་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་དེ་ཆོས་ཅན། གཟུང་བ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པར་ཐལ། རྩ་བའི་ཐལ་འགྱུར་ལ་ཁྱེད་རང་འདོད་ལན་སྤྲད་པའི་ཕྱིར། འདོད་ན་དེ་ནས་ཉན་ཐོས་འཕགས་པས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར། འདུག་འགྲོ་ཡ་རེད་ཟེར་བ་རེད། ལགས་སོ། ཐུགས་དགོངས་རྫོགས་པ་དང་། མཉམ་རྒྱུ་དང་། ལྷན་ཅིག་འབྱུང་བ་དང་། ད་ཤེས་མ་ལུས་ཚོགས་དང་ལྡན། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད་ཐོབ་ནས།